བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་གོ་སྒྲིག་ཞུས་པའི་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་དགུ་པའི་ཉིན་གཉིས་པ་དང་ཚོགས་དུས་བཞི་པ་དེ་འགོ་འཛུགས་ཞུ་གི་ཡིན། རྣམ་པ་ཚང་མ་ཞོགས་པ་བདེ་ལེགས། ང་རང་གཙོ་སྐྱོང་བ་ཕན་ཐོགས་ཡིན། དེ་རིང་གི་ད་ཚོགས་དུས་དེའི་ནང་ལ་གཏམ་བཤད་གནང་མཁན་ཁོང་རྣམ་པ་གསུམ་དེ་ཨ་ལགས་འཇིགས་སྤྲུལ་བློ་གྲོས་ཆོས་གྲགས་ལགས་དང་རྡོ་རྗེ་རིན་ཆེན་ལགས། བཀྲ་ཤིས་ལགས་ཁོང་ཚོ་གསུམ་རེད། ད་གོ་རིམ་བསྒྲིགས་པ་བཞིན་ཨ་ལགས་འཇིགས་སྤྲུལ་བློ་གྲོས་ཆོས་གྲགས་ལགས་ཀྱི་གཏམ་བཤད་དེ་ཐོག་མར་བྱས། བློ་གྲོས་ཆོས་གྲགས་ལགས་ངོ་སྤྲོད་ཞུས་པ་ཡིན་ན། ཁོ་རང་གི་92ལོར་རྡ་ས་རིགས་ལམ་སློབ་གཉེར་ཁང་དུ་སློབ་ཞུགས་གནང་། དེ་ནས་སློབ་སྦྱོང་རིམ་པ་གནང་རྗེས་2014ལོ་ལ་རིས་མེད་དགེ་བཤེས་ཀྱི་ཕྱག་འཁྱེར་བཞེས་གནང་བཞག་དེ་2008ནས་བྱས་རིམ་པས་ཀྱི་དཔེ་ཆ་ཀུན་གཞིའི་མཚན་འགྲེལ་རྣམ་རིག་རྒྱན་དང་། སེང་གེ་ལའི་དེབ་ཐོག་ཏུ་འཁོད་པའི་རླབས་ཆེན་བོད་མི་ཨ་རི་བ་བླ་མ་དཀར་པོ་སོགས་ཀྱི་ཕྱག་རྩོམ་མང་པོ་ཅིག་བརྩམས་གནང་བཞག་དེ་ཁོ་རང་གིས་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་དང་རྒྱལ་སྤྱིའི་བོད་རིག་པའི་ཚོགས་འདུ་ནང་ལ་ཐེངས་མང་ཞུགས་པ་དང་། ད་ལྟ་ཁོ་རང་གིས་ཕྱག་ལས་གནང་བཞིན་པ་དེ་ཀིརྟི་བྱེས་པ་གྲྭ་ཚང་དུ་སློབ་ཁྲིད་གནང་བཞིན་པ་རེད་ཤག་ད་ཁོ་རང་གིས་ད་རེས་ཀྱི་གཏམ་བཤད་ཀྱི་བརྗོད་གཞི་དེ་རྒྱལ་མཆོག་13པ་ཆེན་པོ་དང་ཨ་རི་བར་གྱི་འབྲེལ་བ་གླེང་བ་ཟེར་བ་དེ་རེད། སྐར་མ་20དེ་ཚོད་འཛིན་གནང་རོགས་གནང་། བོད་ཀྱི་ཉམས་ཞིབ་ཚོགས་འདུ་ཐེངས་དགུ་པའི་ཐོག་ལ་བཅར་བའི་ཚོགས་བཅར་བ་ཚང་མ་ལ་ཞོགས་པ་བདེ་ལེགས་ཞུ་གི་ཡིན། ཨ་ནི་ངེད་ཀྱི་ད་ལྟ་བརྗོད་གཞི་འདི་བོད་ཀྱི་ཆབ་དཔལ་རིག་གསུམ་ནང་གི་ཆབ་སྲིད་དང་འབྲེལ་བ་བྱས། དེ་ཡང་ད་ཆབ་སྲིད་དང་འབྲེལ་བ་ཡོད་པ་གཅིག་བྱས། དེ་ཡང་ད་ལྟ་ད་འདས་པའི་བཙན་པོ་དུས་རབས་དང་། ཕྱིས་སུ་དགའ་ལྡན་ཕོ་བྲང་། ཕྱིས་སུ་ཉེ་རབས་ཀྱི་ལོ་རྒྱུས། འདི་ནང་ནས་ངེད་ཀྱི་ད་ལྟ་འདི་གཏམ་བཤད་འདི་ཉེ་རབས་ཀྱི་ལོ་རྒྱུས་དང་གཅིག་ཡིན། ཉེ་རབས་ཀྱི་ལོ་རྒྱུས་ནང་ནས་ད་ཉེ་རབས་ཀྱི་ཆབ་སྲིད་ཀྱི་མི་སྣ་མང་པོ་ཡོད་པའི་ནང་ནས། ཆབ་སྲིད་ཀྱི་མི་སྣ་ཟེར་ནས་ད་གལ་ཆེ་ཅིག་རྒྱལ་བ་སྐུ་ཕྲེང་13པའི་གི་མཛད་པ་རྣམ་ཐར་དང་འབྲེལ། འདི་ནང་ན་རྒྱལ་བ་སྐུ་ཕྲེང་13པའི་གི་མཛད་པ་རྣམ་ཐར་ལ་ད་ལྟ་ཕྱི་འབྲེལ་གྱི་མཛད་པ་རྣམ་ཐར་འདིའི་ནང་ནས་གཙོ་བོ་ད་རྒྱལ་བ་སྐུ་ཕྲེང་13པའི་ཆེན་པོ་གི་ཕྱི་འབྲེལ་གྱི་མཛད་པ་དེ་ལ་ཉི་ཧོང་དང་ཕྱི་འབྲེལ་གྱི་མཛད་པ། དེ་ནས་རྒྱ་གར་དང་ཕྱི་འབྲེལ་གྱི་མཛད་པ། དེ་ནས་ད་དབྱིན་ཇི་དང་ཕྱི་འབྲེལ་གྱི་མཛད་པ། དེ་ནང་བཞིན་དུ་ཨ་རི་དང་ཕྱི་འབྲེལ་གྱི་མཛད་པ། དེ་ནས་མང་པོ་བསྐྱངས་ཡོད་རེད། དེ་ཡིན་ཙང་ད་ལྟ་ངེད་ཀྱིས་དེ་རིང་བཤད་བརྗོད་བྱ་གཙོ་བོ་དེ་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་གིས་ཨ་རི་དང་ཕྱི་འབྲེལ་གྱི་མཛད་པའི་དེའི་ཁུངས་ནས། དེ་དང་འབྲེལ་ནས་ཀྱི་གཏམ་བཤད་ཅིག་ཡིན། དེ་སྤྱིར་བཏང་ཨ་རི་དང་འབྲེལ་བའི་ད་ལྟ་རྒྱལ་མཆོག་སྐུ་ཕྲེང་13པ་ཕྱི་འབྲེལ་གྱི་མཛད་པ་དེ་ལ་ལོ་རྒྱུས་ནང་བལྟས་ཡོང་ཙམ་པ། ལོ་རྒྱུས་ཉམས་ཞིབ་བྱེད་མཁན་ཏོག་ཙམ་ཉུང་ཉུང་འདྲ་བོ་རེད། དེ་གཅིག་རེད། དེ་ནས་ཕྱི་འབྲེལ་གྱི་མཛད་པ་དེ་ལ་མཛད་པ་ལོ་རྒྱུས་ལ་མར་བལྟ་ཡོང་ཙམ་པ། ཕྱི་འབྲེལ་གྱི་མཛད་པ་དེ་ལ་གཉིས་བྱུང་བའི་གཅིག་ཨ་རི་དང་བོད་ཀྱི་འབྲེལ་བ་སྔ་མ་ཟེར། གཅིག་ག་རེ་རེད། བོད་དང་ཨ་རིའི་འབྲེལ་བ་ཕྱི་མ། དེ་ཡང་རེད། ད་དེ་སྔ་མ་དང་ཕྱི་མ་ཡིན་པའི་ངས་རྒྱུ་མཚན་ཅི་ཡང་ཞུ་དགོས་ར། ངས་དེ་རིང་བཤད་ཡ་དེ་གཙོ་བོ་དེ་འབྲེལ་བ་ཕྱི་མ་དེ། ད་དེ་དང་འབྲེལ་བ་སྔ་མའི་སྐོར་ཐུང་ཐུང་ཞུ་དགོས་ར། སྤྱིར་བཏང་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་དང་ཨ་རིའི་བར་ལ་ད་གཞུང་འབྲེལ་གྱི་ཟེར་ནས་མི་དེ་འབྲེལ་བ་བྱུང་བ་གཙོ་བོ་དེ་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་ད་རྒྱ་ནག་ལ་ཕེབས་པའི་སྐབས། ད་དེ་ཕེབས་པའི་བརྒྱུད་རིམ་དེ་ཚོ་རྣམ་པ་མཁྱེན་པ་ཞུ་མ་དགོས་བྱས་ར། རྒྱ་ནག་ལ་ཕེབས་ནས་ཨ་ནི་རི་བོ་རྩེ་ལྔ་ལ་བཞུགས་པའི་སྐབས་སུ་1908ཀྱི་ལོ་ལ་ཨ་ནི་སྤྱི་ཟླ་དྲུག་པའི་ཚེས་པ་19་22ལ་དེའི་སྐབས་དེ་རྒྱ་ནག་གི་གཞུང་རྒྱ་ནག་ལ་བཅའ་བཞུགས་ཀྱི་ཨ་རིའི་གཞུང་ཚབ་ད་ལྟ་འདི་གང་དེ་ཝི་ལིམ་རོག་ཧིལ་ཟེར་དེ་ཁོ་དང་ཁོང་དང་མཇལ་འཕྲད་དང་པོ་དེ་གནང་རེད། འདི་ག་རེ། 1908ཀྱི་ལོ་སྤྱི་ཟླ་དྲུག་པའི་ཚེས་པ་19དང་21། ཕྱིས་སུ་རྒྱལ་མཆོག་སྐུ་ཕྲེང་13པ་པེ་ཅིན་ལ་བཞུགས་པའི་སྐབས་སུ་ཡང་། 1908ཀྱི་ལོ་སྤྱི་ཟླ་10པའི་ཚེས་པ་6དང་11། 11པའི་ཚེས་པ་2། ཨ་ནི་དེ་ནས་12པའི་ཚེས་པ་27འདི་ཚང་མ་མཇལ་འཕྲད་ཞུ། ད་དེ་ཚོ་སྐོར་སྤྱིར་བཏང་ཡོངས་གྲགས་འདྲ་བོ་ཅིག་རེད། ད་ཡོངས་གྲགས་མ་ཡིན་པ་ག་རེ་ཡོད་ཟེར་ན། ད་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་དང་ཨ་རིའི་གཞུང་ཚབ་ཝི་ལིམ་རོག་ཧིལ་གཉིས་མཇལ་འཕྲད་གནང་རེད། མཇལ་འཕྲད་གནང་བའི་སྐོར་དེ། ད་ལྟ་ཝི་ལིམ་རོག་ཧིལ་གྱིས་སྐབས་དེ་གའི་ཨ་རིའི་སྲིད་འཛིན་ལ་ཕྱག་ཡིག་ཕུལ་ཡོད། དེ་སྐོར་གནས་ཚུལ་ཚང་མ། དཔེ་བཞག་ན་ཕྱག་ཡིག་ཐེངས་མ་ད་ལྟ་བར་དུ་ལོ་རྒྱུས་ཡིན་མ་དེ་ཞིབ་འཇུག་བྱས་ཡོད་པ་ཕྱག་ཡིག་གཉིས་རག་གི་ཡོད་རེད། གཅིག་ག་རེ་རེད། 1908སྤྱི་ཟླ་དྲུག་པའི་ཚེས་པ་30ཉིན་མོ་དེ་ལ་ཤོག་གུ་12བྱས་པ་ཕུལ་ཡོད་རེད། ཨ་རི། ད་ལྟ་ཝི་ལིམ་རོག་ཧིལ་གྱིས་དེ་སྐབས་དེ་ཨ་རི་གཞུང་གི་སྲིད་འཛིན་ད་ལྟ་ཐི་ཨོ་ཌོར་རུ་སི་ཝེལ་ཁོང་ལ་ཕུལ་ཡོད་རེད། གཅིག་དེ་ད་ལྟ་1908ཀྱི་ལོ་སྤྱི་ཟླ་11པའི་ཚེས་པ་8ཉིན་མོ་དེ་ཡང་བསྐྱར་གཅིག་ཕུལ་ཡོད། ད་ དོན་དག་ག་རེ་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་དང་རི་ལིམ་རོག་ཧིལ་བར་ལ་གི་འབྲེལ་བ་བྱུང་བའི་བྱུང་ལུགས་དང་། འདི་སྐབས་དུ་རྒྱལ་བ་སྐུ་ཕྲེང་13པའི་གི་ད་མཛད་པ་འཕྲིན་ལས་ག་ཡིན་པ། འདི་བོད་ནང་དབང་ཤུགས་ག་འདྲས་ཐེབས་ཡོད། རྒྱ་ནག་དང་འབྲེལ་བ་སྐབས་འདི་སྐོར་ཚང་མ་ཡང་སྙན་ཞུ་ཞུས་ཡོད་རེད། དེ་ཤོག་གུ་18ཅིག་ཡོད་རེད། ད་འདི་ལས་མང་བ་ཡོད་རེད། ཚོད་དཔག་རྒྱ་ཆེ་བྱེད་ཐུབ་ཀྱི་འདུག་ད་ཡི་གེ་དེ་ག་པར་ཡོད་ཟེར་ན། ཡི་གེ་དེ་ད་ལྟ་ཨ་རི་གི་གྲོས་ཚོགས་དཔེ་མཛོད་ཁང་། ད་ལྟ་གྲོས་ཚོགས་དཔེ་མཛོད་ཁང་གཉིས་ཡོད། དེ་ནང་ནས་ད་ལྟ་དེ་ག་ས་Madison Library of Congress དེ་ཁོ་ཡིག་ཚགས་རྙིང་པ་ཉར་ས་དེ་རེད་དོ། དེ་ནས་ད་དཔེ་མཛོད་ཁང་གཞན་པ་ཞིག་ཡོད། དེ་ད་ཡིག་ཚགས་གསར་པ་འདྲ་བོ། དེའི་ནང་ལ་ད་ལྟ་ཁོང་ཚོ་གི་དེ་འདྲས་ཞིག་ཉར་བཞག་དེ་ཤོག་གུ་དང་པོ་དེ་རེད། དེ་ག་དུས་ལོ་རེད་ཤག་ད་ལྟ་ཨོ་དེ་མཇལ་འཕྲད་དང་པོ་གནང་བའི་སྐབས་ཀྱི་ཤོག་གུ་དེ་12ཡོད་པ་དེ་རེད། དེ་འདྲས་རེད་དོ། ཨོ་ད་འདི་མ་གཏོགས་དཔེ་མི་འདུག་ད་གཞན་ཤོག་གུ་12ཡོད་རེད། འདི་12བྱས་18འདི་ཡོད་ར། འདི་ཅི་བྱས། ད་འདི་ཨ་རི་ད་ལྟ་རི་ལིམ་རོག་ཧིལ་གྱིས་ཕར་ཕུལ་ར་རེད། ད་ཚུར་ཡང་སྲིད་འཛིན་གྱིས་ཚུར་ཕྱག་ཡིག་གནང་ཡོད་རེད། ཚུར་དེ་ད་ལྟ་ཨ་རིའི་སྲིད་འཛིན་ཐི་ཌོར་རོ་སི་ཝེལ་གྱིས་རི་ལིམ་ག་ལ་ཝི་ལིམ་རོག་ཧིལ་ལ་དེའི་སྐོར་ཚུར་ཕྱག་བྲིས་ཐེངས་མ་གསུམ་གནང་ཡོད་རེད། དཔེར་ན་1908ཀྱི་ལོ་སྤྱི་ཟླ་6པའི་ཚེས་པ་30ཉིན་ནས་ཤོག་གུ་གཉིས་བྱས་པ་གཅིག་དེ་ནས་1908ཀྱི་ལོ་སྤྱི་ཟླ་10པའི་11གི་ཚེས་པ་8ཉིན་ཤོག་གུ་དེ་སྐོར་དེ། ཨོ་དེ་ཨོ་ད་དེ་ད་ཨོ་གང་འགྲོ་ད། ཨོ་དེ་ཚུར་ན་ཡང་ན་སྤྱི་ཟླ་8པའི་ཚེས་པ་1ལ་ཤོག་གུ་གཉིས་ཤིག་གནང་ཡོད་རེད། དེ་ནས་སྤྱི་ཟླ་9པའི་ཚེས་པ་7ནས་ཤོག་གུ་གཅིག་དེ་གཉིས་མགྱོགས་མགྱོགས་ཞུ་ཡོད་ར། 12པའི་ཚེས་པ་17ལ་ཤོག་གུ་གཉིས་བྱས་པ་དེ་ག་ཨ་རིའི་སྲིད་འཛིན་རང་གིས་རི་ལིམ་རོག་ཧིལ་ལ་གནང་རྒྱུ་རེད། ད་དེ་དེ་མཐོང་གི་མི་འདུག་མ་གཏོགས་ཨ་རེད། ཡང་དེ་ར་ཡིག་གསལ་བོ་མི་འདུག་མ་གཏོགས་དེ་ལ་དེ་བྲིས་ཡོད། ཟླ་བ་གཅིག་ལ་ད་ལྟ་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་གིས་ཚུར་ག་རེ་གནང་ཡོད་རེད། ཁ་བཏགས་གཅིག་བྱས་དེ་སྟོན་པའི་སྐུ་འདྲ་ཞིག་གནང་ཡོད་རེད། དེ་ལ་དེ་ཡོད་གསལ་བོ་ཡོད་རེད། དེ་གནང་དུས་ཙམ་པ་ད་ལྟ་ཨ་རིའི་སྲིད་འཛིན་གྱིས་རི་ལིམ་རོག་ཧིལ་ལ་ག་རེ་སྐད་བྲིས་ཡོད་རེད། ང་འདི་ཚུར་གནང་སོང་། དེ་ངས་བདག་པོ་ག་ཚོད་རྒྱག་དགོས། ད་ཕར་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་ལ་ཕྱག་རྟགས་ག་རེ་ཕུལ་ན་མཉེས་པ་ཡོད་རེད་ཟེར་དེ་འདྲ་ཞིག་བསྐུལ་ཡོད་ད་རེད། ད་ཡིན་དུས་ཙང་ད་ལྟ་འདི་གི་ཡིག་ཆ་འདི་ནང་དོན་འདི་ཚོ་ངས་ད་ལྟ་ཞིབ་འཇུག་དམིགས་བསལ་བྱས་མེད། ངས་རྗེས་མ་བྱེད་ཀྱི་ཡིན་ར། ཁོ་ཚོ་གི་དཔེ་མཛོད་ཁང་འདི་འདྲ་ཞིག་ཉར་བཞག་སྟེ། ཚང་མ་ད་ག་སོ་དེ་པིང་ཤོག་ནང་ཉར་བཞག་ཚང་མ་ལྟ་ཡ་འདུག་དེ་ཅི་ར་ཕྱིས་སུ་ད་ལྟ་ད་རྒྱལ་རབས་ཡང་བསྐྱར་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་ཕྱིས་སུ་རྒྱ་གར་ལ་ཡང་བཙན་བྱོལ་ཕེབས་པའི་སྐབས་སུ་ཡང་རི་ལིམ་རོག་ཧིལ་དང་འབྲེལ་བ་ཐེངས་མ་གཅིག་གཉིས་བྱུང་བ། དེའི་སྐབས་སུ་ཡང་ཕྱག་ཡིག་དེ་འདྲའི་ཐེངས་མ་གཅིག་གཉིས་བསྐུར་གནང་ཡོད་རེད། དེའི་སྐབས་སུ་ཕྱག་ཡིག་དེ་འདྲ་རེད་དེ། ད་འདི་ལོ་རྒྱུས་སྔ་མ་དེ་རེད། ད་འདི་ངས་སྐུ་རྒྱས་པོ་ཞུ་མེད། ད་གཙོ་བོ་དེ་ལོ་རྒྱུས་ཕྱི་མ་དེ་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་དང་ཨ་རིའི་བར་གྱི་འབྲེལ་བ་ཕྱི་མ་དེ་1930ཐམ་པ་ནས་33བར་ལ་བྱུང་བ་རེད། དེའི་བར་ལ་ལོ་ད་ག་ཚོད་ལོ་20ཙམ་ལ་ཁྱོན་ད་ལྟའི་བར་ལ་ཡིག་ཆ་ལྟ་བ་ན་འབྲེལ་བ་བྱུང་ཡོད་མ་རེད། ད་དེའི་སྐབས་སུ་འབྲེལ་བ་བྱུང་བའི་སྐབས་སུ་འབྲེལ་བ་དེའི་བར་ཨ་རི་དང་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་བར་ལ་འབྲེལ་བ་ཐུག་མཁན་དེ་ད་མི་དེ་རེད་དེ། ས་ཊམ་གྷ་ཌ་ཟེར་ཁོ་དང་། ས་ཊམ་གྷ་ཌ་ཟེར་ཁོ་རེད། སྤྱིར་བཏང་ཁོ་རང་གི་ལས་ཀ་ཟེར་ན་དེ་American Museum Natural History གི་ཚོགས་མི་ཡིན་པ་བྱས། དེ་ནས་ཨེ་ཤི་ཡ་གི་སྐོར་སྐྱོད་ཀྱི་ཚོགས་པ་ཚོགས་མི་དེ་འདྲ་ཞིག་རེད། ཁོ་རང་བོད་ལ་འགྲོ་ཡག་དཔེ་དེ་སྔོན་ལ་ཞིབ་ཅིང་ར་བ་ཆེན་པོ་1928ལོ་ཁམས་འཇང་ས་ཐམ་པ་སླེབས་ཡོད་རེད། དེ་ནས་30ཐམ་པའི་ལོ་རྒྱལ་རྩེ་སླེབས། དེའི་སྐབས་སུ་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་དང་ཐོག་མར་འབྲེལ་བ་བྱུང་རེད། དེ་ནས་ཁོ་རང་ལྷ་ས་ལ་རེ་བ་ཡོང་བ་ཞེ་པོ་ཅིག་ཤུགས་རྒྱག་དང་ཁྱོན་ནས་ཡོང་ཐུབ་མ། 1935ལོ་ལ་གཞུང་འབྲེལ་གྱི་ཐོག་ནས་ཁོ་ལྷ་ས་སླེབས་རེད། 37ལོ་ལ་སླེབས་རེད། དེ་37ལོ་སླེབས་པའི་སྐབས་སུ་ཁོ་རང་གི་ད་པར་དེ་རེད། ད་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་དང་ས་ཊམ་གྷ་ཌ་བར་དུ་དངོས་སུ་མཇལ་ཡོད་མ་རེད། འབྲེལ་བ་ག་འདྲ་ཡོད་ཞུས་ཟེར་ན་གཙོ་བོ་དེ་འབྲེལ་བ་དེ་ཡིག་འབྲེལ་གྱི་ཐོག་ནས་འབྲེལ་བ་གནང་ཡོད། རྒྱལ་བ་སྐུ་ཕྲེང་13པ་ཆེན་པོ་གིས་ས་ཊམ་གྷ་ཌ་གི་མིང་ཐོག་ལ་ད་ལྟ་བར་དུ་ཕྱག་ཡིག་ཡོད་པ་ཕྱག་ཡིག་13ཐམ་པ་བསྩལ་ཡོད་རེད། 13། ས་ཊམ་གྷ་ཌ་གི་ཚུར་ཡིག་ལན་ད་ལྟ་བར་ཡི་གེ་རག་པ་དེ་ག་ཚོད་ཡོད་རེད་ཟེར་ན། ཚུར་ད་ཧ་གོ་བ་དེ་ལྔ་ཡོད་རེད། ད་13དུ་ཡོད་པ་ག་ཚོད་ཧ་གོ་སོང་། 13ཡོད་པ་དེ་ད་ཐོག་མ་དེ་ད་ལྟ་རག་པ་དེ། 1931སྤྱི་ཟླ་4པའི་ཚེས་པ་5གི་ཡི་གེ་དེ་རག་གི་ཡོད། དེ་ནས་བྱས། ཐ་མ་དེ་1933་6པའི་ཚེས་པ་2བར་དུ་རག་གི། དེ་བར་དུ་ཕྱག་ཡིག་13ཡོད་རེད། འོ་དེ་རེད། འདི་འདྲ་ཅིག་རེད། ད་ཕྱག་ཡིག་དེ་ཚོ་ག་བ་ག་བ་ཡོད་རེད་ཟེར་ན། ད་ཡིག་ཆ་གཙོ་བོ་འདྲ་བོ་ཡིག་ཆ་གསུམ་གཅིག་ད་ལྟ་དེ་ས་ཊམ་གྷ་ཌ་ཟེར་ཡ་དེ་བོད་ལ་སླེབས་རྗེས་ཁོ་རང་གིས་དེབ་ཅིག་བྲིས་ཡོད་རེད། དེབ་དེ་མིང་དེ་རེད་དེ། དེའི་ནང་ལ་ཡི་གེ་གསུམ་པ་བཞི་པ་བདུན་པ་12ཡོད་རེད། དེ་ནས་རྒྱལ་མཆོག་སྐུ་ཕྲེང་13པའི་གསུང་འབུམ་པོད་ག་པའི་ནང་གི་ཆབ་གསང་གི་ནང་ལ་ད་ལྟ་དེ་གཉིས་པ་བཞི་པ་ལྔ་པ་དྲུག་པ་བརྒྱད་པ་དེ་ཚོ་ཡོད་རེད། དེ་ནས་ཡང་ད་ལྟ་དགུ་པ་10པ་དེ་ཚོ་སྐོར་དུ་ད་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་ཟེར་ཡོད་རེད། དེ་ཚོ་དེ་གཉིས་ཀ་ཚེས་གྲངས་མ་གཏོགས་དངོས་སུ་གསལ་གྱི་ཡོད་མ་རེད། ད་ཡིག་ཆ་དངོས་སུ་ག་ཡིག་གསལ་བ་ཟེར་ན་རྒྱལ་མཆོག་སྐུ་ཕྲེང་13པའི་གསུང་འབུམ་པོད་ག་པའི་ནང་ཡོད་པ་དེ་ཡིག་དངོས་སུ་གསལ་ཡོད་ཡིག་ཆ་རང་། ཡིན་ནའི་ས་ཊམ་གྷ་ཌ་གི་ཚུར་ཡིག་འབྲེལ་ག་རེ་ཁུར་ཡོད་ཟེར་ན་དེ་ཚུར་1933་4པའི་ཚེས་པ་15དེ་ནས་ད་ལྟ་32གི་སྤྱི་ཟླ་7པའི་ཚེས་པ་བར་དུ་ ཡི་གེ་ལྔ་ཚུར་བཀོད་པ་དེ་ཧ་གོ། འདི་ལས་མང་བ་ཡོད་པ་ད་ང་ཚོ་100%ཚོད་དཔག་བྱེད་ཐུབ་ཀྱི་རེད། རེད། 1933ནས33བར་འབྲེལ་བ་བྱུང་བ་ད་འདི་ལས་མང་བ་ཡོད། ཡིན་ནའི་ད་ལྟ་བར་ལ་ད་ཞིབ་འཇུག་བརྒྱུད་རིམ་ནང་ལ་རྒྱལ་བ་སྐུ་ཕྲེང་13པའི་ཕྱག་ཡིག་བཙལ་ཡོད་ན་ཕྱག་ཡིག་ངོ་མ་དེ་ག་འདྲས་ཞིག་ཡོད་རེད་ཟེར་ན་ད་ལྟ་བར་དུ་གང་ཡང་རྙེད་ཡོད་མ་རེད། རྙེད་ཐུབ་མ་སོང་། ད་ལྟ་བཙལ་ཡ་ཐབས་ཤེས་དང་། ཡིན་ནའི་ཡང་ད་ལྟ་འདི་ད་ལྟ་ས་ཐམ་ཀར་ཊན་ཟེར་ཡ་འདི་གི་མི་འདི་གི་ད་ལྟ་ཁོ་རང་གི་ད་ལྟ་འདི་ཨོ་ཁོང་ད་ཨོ་འདི་དོ། The American Museum of Natural History དུས་དེབ་ཅིག་ཡོད་རེད། ད་ལྟ་འདི་ཨ་མ་འདི་གི་འགྲེམས་སྟོན་ཁང་ཨ་རི་ལ་ནིའུ་ཡོག་ལ་འགྲེམས་སྟོན་ཁང་ཆེན་པོ་ཞེ་པོ་ཅིག་ཡོད། ན་ནིང་ང་འགྲོ་ཡ་རག་སོང་ར། འདི་ནང་ཁོ་གི་བོད་ནས་འཁྱེར་འགྱོ་གི་ཅ་ལག་དེ་ཚོ་མང་པོ་འགྲེམས་སྟོན་བྱས་ཤག་འདི་གི་དུས་དེབ་དེ་རེད། དུས་དེབ་འདི། ད་འདི་གི་དུས་དེབ་ཡིན་དུས་ཙམ་པ་དུས་དེབ་འདི་སྒང་དེ་ད་ལྟ་རྒྱལ་བ་སྐུ་ཕྲེང་13པ་གི་ཕ་འདི། ད་རྒྱལ་བ་སྐུ་ཕྲེང་13གི་དེ་ཕྱག་དམ་སྐོར་ལ་ཐུགས་སྣང་གནང་མཁན་ཡོད་ན་འདི་ཕྱག་དམ་འདི་རེད་དོ། དེ་འདི་ཅིག་རེད་དོ། དེ་ཙང་དེ་ད་བོད་ཡིག་ནང་ཁོ་རང་གི་མིང་དེ་བྱས་དེ་ཁ་བྱང་དེ་ཚོ་དེ་ནིའུ་ཡོག་ལ་New York City USA ད་དེ་ག་འདྲས་བཏང་གི་ཡོད། ཕལ་ཆེར་རྒྱལ་རྩེ་བརྒྱུད་རྒྱལ་རྩེ་ནས་ཕར་ཀ་ལོན་སྦུག་ཀ་ལོན་སྦུག་ནས་ཀ་ལ་ཀ་ཏ་ཀ་ལ་ཀ་ཏ་ཨ་རི་བཏང་གི་ཡོད་ཟེར། དེ་ག་ང་ཚོ་བོད་ལ་ད་དེ་སྦྲག་ཁང་དུ་ཡོད་ར། འོ་དེ་དེ་དེ། ནང་ལོགས་དེ་འདིར་འདུག་རེད། ད་ཕྱག་ཡིག་གི་རྣམ་པ་འདྲ་བོ་དེ་འདྲ་ཞིག་རེད། ད་དཔེ་མཚོན་གཅིག་ད་འདི་ཉི་ཟེར་འདི་རེད། དུས་དེབ་འདི་རེད་ད། དུས་དེབ་འདི་བྱས་རེད། དུས་དེབ་འདི་གང་ཁོ་རང་ད་འདི་བཀོད་བཏང་འདུག་རེད། ད་འདི་མགྱོགས་པོ་བྱས། ད་རྒྱལ་བ་སྐུ་ཕྲེང་13པའི་གསུང་འབུམ་པོད་ལྔ་པའི་ནང་ལ་པོད་ག་པ་གི་པོད་ག་རེ་པོད་ལྔ་པ་གི་ནང་གསེས་པའི་ཆབ་ཤོག་འདི་ནང་ད་ཕྱག་ཡིག་འདི་ཚོ་ཡོད་རེད། ད་འདི་31འདི་ད་འདི་མ་ཀློག་ད་ནང་གསེས་ཚང་མ་ཡོད་རེད། འདི་ལྔ་པ། འདི་ཅི་ད་ཕྱག་ཡིག་དྲུག་འདུག་ཨ། བདུན་པ་དེ་ད་ལྟ་འདི་སྔོན་གྱི་པར་རིས་དེ་བདུན་ཚོ་བདུན་དངོས་སུ་མཇལ་ཐུབ་ཀྱི་ཡོད་རེད། ཀློག་ཐུབ་ཀྱི་ཡོད་རེད། ནང་དོན་ཧ་གོ་ཐུབ་ཀྱི་ཡོད་རེད། ཨ་རེད། འོ་འདི་ཅིག་རེད། འདི་ཚང་མ་ཨ་རི་དང་འབྲེལ་བ་རྐྱང་རྐྱང་རེད། འོ་ད་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་འདི་འདྲའི་ཕྱག་ཡིག་13འདི་འདྲ་མང་པོ་བརྩམས་ཤག་ག་ཅི་ཡོད་རེད། ད་ག་རེ་དམིགས་ཡུལ་ཡོད་རེད་ཟེར་ན། རྒྱལ་བ་སྐུ་ཕྲེང་13པ་ཆེན་པོ་གི་ཕྱག་ཡིག་དེ་དག་གི་ནང་དོན་གཙོ་བོ་ག་རེ་ཟེར་ན་ནང་དོན་ཚང་མ་བོད་ཀྱི་གནད་དོན་རྐྱང་རྐྱང་གླེང་གི་ཡོད་རེད། དེ་གླེང་བའི་ཁུངས་ག་རེ་ཟེར་ན་ད་འདི་ས་ཐམ་ཀར་ཊན་གྱིས་ཁོ་རང་གིས་བྲིས་བཞག་རྒྱུ་གི་ད་ལྟ་འདི་ད་དུས་དེབ་ཅིག་འདུག་འོ་འདི་ནང་འདི་དེ་ཡ་བཅོས་ཏེ། Our correspondence had much to do with affair of Tibet. བོད་ཀྱི་ནང་དོན་རྐྱང་རྐྱང་། ད་བོད་ཀྱི་ནང་དོན་ག་རེ་གླེང་གི་ཡོད་ཟེར་བརྗོད་ར། ད་བོད་ཀྱི་ནང་དོན་མང་པོ་ཡོད་ར། ད་བོད་ཀྱི་ནང་དོན་གཙོ་བོ་དེ་ཕར་བསྡུས་ན་གསུམ་གླེང་གི་ཡོད་རེད། རྒྱལ་བ་སྐུ་ཕྲེང་13པ་ཆེན་པོ་ཨ་རི་ལ་གཅིག་ག་རེ་རེད། བོད་རང་བཙན་གཙང་མ་གནས་དགོས་འདུག་ད་དེའི་སྐབས་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་དེ་རྒྱ་གར་དབྱིན་ཇི་གི་དཀའ་ངལ་འཕྲད་ཡོད་རེད། དེ་ནས་མན་ཇུ་དཀའ་ངལ་འཕྲད་ཡོད་རེད། མང་པོ་དཀའ་ངལ་འཕྲད་ཡོད་ཟེར་བ། བོད་ལ་རང་དབང་རང་བཙན་ཅིག་མེད་ན་ཐུབ་ཡ་མི་འདུག་དེ་རང་དབང་རང་བཙན་ཡོང་བ་ག་རེ་དགོས་འདུག་བོད་ལ་རྒྱབ་སྐྱོར་ཡག་པོ་དགོས་འདུག་སྟོབས་དགོས་འདུག་དེ་སྐབས་སྟོབས་ག་རེ་རེད། རྒྱལ་སྤྱི་ནང་བཏང་ཙང་ཨ་མི་རི་ཀ་སྟོབས་ཆེ་ཤོས་ཆགས་འདུག་དེ་ནས་ག་རེ་རེད། ཡོ་རོབ་ནས་འཇར་མན་སྟོབས་ཆགས་འདུག་དེ་རྒྱལ་བ་སྐུ་ཕྲེང་13པས་ཨ་རི་ལ་འབྲེལ་བ་གནང་དགོས་གཅིག་འདི་རེད། གཉིས་པ་ད་ག་རེ་རེད། ད་དེའི་སྐབས་སུ་དབྱིན་ཇི་གིས་བོད་ལ་བཙན་འཛུལ་བྱས་ཡོད་རེད། རྒྱ་ནག་གིས་ཡར་བྱས་ཡོད། ཚང་མ་ཐུག་ས་ག་པར་འདུག་བོད་ལ་དཔལ་འབྱོར་མི་འདུག་བོད་ལ་མི་འདུག་བོད་ལ་སེམས་ཤུགས་འདུག་བོད་ལ་དཔལ་འབྱོར་མི་འདུག་ཚང་མ་ད་ཡོང་ཡ་མི་འདུག་ཟེར། རྒྱལ་བ་སྐུ་ཕྲེང་13པས་ཀྱིས་ཨ་རི་ནས་གསེར་ཉོ་ཡ་དགོངས་གཞི་དེ་རེད། གསུམ་པ་ལ་ག་རེ། བོད་ཀྱི་དཔལ་འབྱོར་ཡར་རྒྱས་འགྲོ་བ་ལ་ག་རེ། བོད་ཀྱི་ཕྱི་ཚོང་དེ་ཕར་ཕྱི་རྒྱལ་ལ་བཙོང་དགོས་འདུག་ཟེར། བོད་ཀྱི་ཐོན་རྫས་ད། དེང་སང་རྒྱལ་བ་སྐུ་ཕྲེང་13པས་བོད་ཀྱི་ཐོན་རྫས་དེ་ཨ་རི་ལ་བཙོང་ཡ་ཆེད་དུ་འབྲེལ་བ་གནང་། ད་འདི་ད་ངས་དུས་ཚོད་མང་པོ་མེད་ལ་ངས་དང་པོ་དེ་ཞུ་གི་ཡིན། གཉིས་པ་གསུམ་པ་དུས་ཚོད་བྱུང་ན་ཞུ་གི་ཡིན། མེད་ན་མར་མགྱོགས་པོ་བཏང་བྱས་ཡོད། ད་བོད་རང་དབང་རང་བཙན་གཙང་མའི་གནས་ཡ་ཆེད་དུ་རྒྱལ་བ་སྐུ་ཕྲེང་13པ་ཨ་རི་ལ་ག་རེ་འབྲེལ་བ་བྱས་ཡོད་ཟེར་ན། དེ་སྐབས་དུ་ཨ་རིའི་སྲིད་འཛིན། ཨ་རི་དེར་ཨ་རིའི་སྲིད་འཛིན་31པ་ཧར་བར་ཧུ་ཝར། ཧར་བར་ཧུ་ཝར་ལ་འབྲེལ་བ་གནང་། ད་འབྲེལ་བ་གནང་བ་དེ་ག་འདྲ་ཧ་གོ་ཚུལ། འབྲེལ་བ་གནང་བ་དེ་ད་ལྟ་དེ། དེ་སྤྱི་ཟླ་31སྤྱི་ཟླ་12པའི་ཚེས་པ་15ཉིན་ད་ས་ཊམ་ཀར་ཊན་ལ་ཕྱག་བྲིས་བསྩལ་ཡོད། འདི་ནང་གསལ་གྱི་ཡོད། ད་ཧར་བར་ཧུ་ཝར་ལ་འབྲེལ་བ་གནང་བ་ཡོད་པ་དང་ཚང་མ། ད་ཕྱག་ཡིག་དེ་སྤྱི་བཏང་ཕྱག་ཡིག་དེ་གི་གང་ཞུ་དེ་ཕྱག་ཡིག་དེ་འདི་ཡོད་དེ། དེ་ག་ལ་སྤྱི་ཁྱབ་ཆེན་པོ། President Hoover ལབ་འདུག་པ་རེད། ད་དེ་ཐུང་ལ་ཡས་དེ་དེ། སྤྱི་ཁྱབ་ཆེན་པོ་པི་རེ་སི་ཌེན་ཊི་ཟེར། ད་ང་དབྱིན་ཇིའི་སྒྲ་གདངས་ཚུར་བྲིས་བཞག་ར། ཧུ་ཝར་ཟེར། ཧུ་ཝར་ཟེར་ད་ལྟ་ཧར་བར་ཧུ་ཝར་གི་མིང་ཕྱེད་ཀ་དེ་རེད་དེ། དེའི་ནང་གི་ཡི་གེ་ཕྱག་བྲིས་ནང་ག་རེ་ཡོད་ཟེར་ན། ད་དེ་དེ་ངས་མ་ནང་དོན་བྲིས་བཞག་རྒྱུ་ར། ད་ལྟ་དེ་ཧར་བར་ཧུ་ཝར་གི་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་ལ་ག་རེ་བསྐུར་ཡོད། དྲ་ཐོག་ནས་ཧར་བར་ཧུ་ཝར་གི་སྐུ་པར་ད་ས་ཡི་སྦྱག་མ་ཅིག་དེ་འདྲས་ཅིག་བསྐུར་ཡོད་རེད་ཚུར། བསྐུར་དུས་ཙམ་པ་རྒྱལ་བ་སྐུ་ཕྲེང་13པས་ཕར་ཡིག་ལན་ག་རེ་བསྐུར་ཡོད་རེད། ཧུ་ཝར་གྱི་སྐུ་པར་རྒྱལ་པོ་གཉིས་ཀྱི་ས་ཡི་སྦྱག་མ་བཅས་བྲག་ཐོག་ཀ་སྦུག་སྤང་མདའ། ད་སྤང་མདའ་ཚང་དེ་འདི་བར་གལ་ཆེན་པོ་ཞིག་བརྒྱུད་ནས་གནང་བ་ད་ལྟ་མ་འབྱོར་ཡང་རིང་མིན་འབྱོར་འཕྲལ་ཐུགས་རྗེ་ཆེ་ཞུ་ལན་གསལ་གནས་ཚུལ་ཡང་སྤེལ་ཆོག་པ་དེ་དུས་ཡིག་ཆ་བྱས། དེ་ག་རེ་ཧ་གོ་ཚུར་ཡི་གེ་བཏང་བ་མ་ཤེས། དེ་ཕར་ཡང་བསྐྱར་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་ལ་ཡིག་ལན་བཏང་ཡའི་དགོངས་གཞི་དེ་ཡོད་རེད། འདི་གཅིག་ར། ད་འདི་གཅིག་རེད། དེ་ནས། འོ་དེ་འདི་རྒྱ་ཧ་ རྒྱལ་བ་སྐུ་ཕྲེང་13པ་དང་ཧ་ཝ་ཧུ་ཝ་གཉིས་སུ་སྔོན་ལ་འབྲེལ་བ་བྱས། རྒྱལ་བ་སྐུ་ཕྲེང་13པ་ཕར་འབྲེལ་བ་བྱས་ཡོད་རེད། ཧ་ཝ་ཧུ་ཝ་ཚུར་འབྲེལ་བ་བྱས་ཡོད་ཟེར་གྱི་ཡོད་རེད། ད་ལྟ་ཡིག་ཆ་ཕར་བཏང་བ་ཚང་མ་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་དང་པོ་སྔོན་ལ་ཕར་ཧ་ཝ་ཧུ་ཝ་ལ་འབྲེལ་བ་བྱས་ན། འདིའི་ཡིག་ལན་ལ་དེང་གི་སྐུ་པར་དེ་ཚོ་གནང་རྒྱུ་རེད་བྱ། འདི་ད་དེ་ཁུངས་གསལ་ཤོས་དེ་ག་བ་ཡོད་ཟེར་ན། དེ་ས་ཐམ་བཀའ་ཐང་གིས་བྲིས་བཞག་རྒྱུ་གི་ད་ལྟ་དེ་དེབ་ཅིག་ཡོད་རེད། ད་ལྟ་དུས་དེབ་ཅིག་དེབ་དེ་མིང་འདི་རེད། དེབ་དེ་འདི་རེད། འདི་ར། དུས་དེབ་དེ་འདི་རེད། ད་དེ་གཉིས་ནང་ལ་ད་ཕྱག་ཡིག་དེ་སྐོར་ནང་དུ་གསལ་པོ་ཡོད་རེད། དེ་དེབ་དེ་འདི་རེད། དུས་དེབ་དེ་འདི་རེད། དེབ་དེ་འདི་རེད། ད་དེ་བྱས། ད་ཡིན་ཙང་ད་ལྟ་སྐུ་པར་ཕྱག་ཡིག་བཞག་མ་ཚད་འདི་ཁོ་དུས་དེབ་ནང་བྲིས་ཡོད། ད་ལྟ་འདི་ཧ་ཝ་ཧུ་འདི་ཐོག་དེ། Autograph Portrait of Hawass། ད་འདི་ན་ག་རེ་ཧ་གོ་སོང་ན། ང་ཚོ་རྒྱལ་བ་སྐུ་ཕྲེང་ཕར་འབྲེལ་བ་གནང་ཡོད་ཧ་གོ་དེ། The letter was also entrusted to me to be delivered to the state of the United States། ད་ལྟ་ཧ་ཝ་ཧུ་ཝ་ལ་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་གི་ཨ་རི་ད་ཕྱི་སྲིད་ཟེར་བ་རེད། ཕྱི་སྲིད་དྲུང་ཆེ། ཕྱི་སྲིད་ལས་ཁུངས་འདི་ལ་ཡི་གེ་བཏང་ཡ་ཞིག་འདུག་ཟེར་བ་བསྐུར་འདུག་དེའི་རྒྱུ་མཚན་གཙོ་བོ་ག་རེ་ཟེར་ན། སྐྱབས་མགོན་རིན་པོ་ཆེ་གིས་རྒྱལ་བ་སྐུ་ཨ་རི་དང་བོད་གཉིས་བར་ལ་འབྲེལ་བ་གི་དེ་འདུག་དགོངས་གཞི་གཙོ་བོ་འདི་འདུག་དེ་ནས་ག་རེ་ཚུར་ཨ་རིའི་སྲིད་འཛིན་གྱི་the letter were duly answered ཚུར། དེ་ལ་ལྟ་བ་ནི་ད་ལྟ་ཧ་ཝ་ཧུ་ཝ་གིས་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་ལ་ཕྱག་ཡིག་ཅིག་བསྩལ་བ་གོ། དེ་ང་ཚོ་གི་རྒྱལ་བ་སྐུ་ཕྲེང་13པ་གི་ད་ལྟ་དེ་བཏང་ཡིག་ཟེར་བ་ར། དེ་ནང་ད་ལྟ་དེ་དེའི་ནང་ད་ཕྱག་ཡིག་ཡོད་པ་གསལ་གྱི་མི་འདུག་བ་རེད། ཕལ་ཆེར་ཚུར་ཕྱག་ཡིག་ཅིག་བསྩལ་ཡོད་པ་རྣམ་པ་འདུག་བ་རེད། འོ་དེ་ད་དེ་མ་མགྱོགས་ཆོད། དེ་ནས་ད་འདི་འབྲེལ་བ་གནང་དགོས་པ་གཙོ་བོ་ག་ཚོད་འདི་གཉིས་ཟེར་ཏེ་བོད་རང་དབང་གཙང་མ་གནས་ཐབས་ཡིན་ཟེར་ད་ཚིག་དེ་ཡོད་དེ། དེ་ག་རུ། The international asset of as far as it is the power to do ལ་ད་དེ་འདི་ད་དེ་ཟེར་རེད། ད་ཡིག་ནང་དུ་ད་ཕྱག་ཡིག་འདི་ད་དེ་གཙོ་བོ་དེ་རྒྱལ་བ་སྐུ་ཕྲེང་13པ་ཨ་རི་སྲིད་འཛིན་ལ་ཕྱག་ཡིག་ཅིག་ཕུལ་ཡོད་རེད། ད་གཙོ་བོ་དེ་ཕྱག་ཡིག་དེ་ག་རེ། ཕྱག་ཡིག་འདི་རེད་ལ་དེ། འདི་དང་ད་ལྟ་འདི་ཁོ་གི་དེབ་འདི་ནང་དེ། His letter that touch on it ལ་འདུག་བ་རེད། ཕྱག་ཡིག་འདི་ད་དེ་འདི་ནས་འདི་བུ་ལ་ར་ད་འདི་གསལ། འདི་ད་འདི་ལ་དེ། Our true right of sovereignty ཟེར། ད་ང་ཚོ་རང་དབང་གཙང་མ་གནས་ཐབས་ཀྱི་ཆེད་དུ། Power to do གང་ཐུབ་ཐུབ་ཀྱི་རོགས་སྐྱོར་གནང་རོགས་ཞེས། ད་འདི་བོད་ཀྱི་འདི་སྲིད་དོན་རྒྱལ་རབས་ནང་འདི་ཡི་གེ་ནང་དུ་བསྒྱུར་ཏེ། དེའི་ནང་དུ་བོད་འདི་བོད་ཆོས་ལྡན་འདི་སངས་རྒྱས་ཀྱི་བསྟན་པ་དང་རང་དབང་རང་ཐོབ་ཐང་དང་མི་མང་གི་དཔལ་འབྱོར་དད་མོས་སྲ་བརྟན་འགྱུར་མེད་ཡོང་ཐབས་སུ་ཨ་རིའི་ཕྱི་སྲིད་ལས་ཁུངས་ནས་རྒྱབ་སྐྱོར་གནང་བའི་རེ་འདུན་ཞུ། ཨ་རེད། དེ་ཡིན་ཙང་རྒྱལ་བ་སྐུ་ཕྲེང་13པ་འདིའི་སྐབས་སུ་ཨ་རིའི་སྲིད་འཛིན་ལ་འབྲེལ་བ་གནང་བྱས་པས་ད་ཤུགས་ཆེན་པོ་གནང་ཚར་ཏེ། ད་གོ་ར། ད་ཚེ་ག་རེ་ཟེར། འདི་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་ཨ་རིའི་སྲིད་འཛིན་ལ་ཕྱག་ཡིག་གནང་། ཕྱག་ཡིག་དེ་ག་བ་ཡོད་རེད། དེ་རིང་ང་ཚོ་དངོས་སུ་མཇལ་ཡ་ཡོད་རེད་ཡོད་མ་རེད་ཟེར་ཞོར། དེ་ངེད་ཀྱིས་ད་ལྟ་ན་ནིང་ང་ཨ་རིའི་ཅིག་སླེབས་སོང་། དེ་དུས་ཙམ་པ་ངེད་ཀྱིས་ཨ་རི་གི་ད་ལྟ་དེ་གྲོས་ཚོགས་དཔེ་མཛོད་ཁང་ལ་འགྲོ་ཡིན་ར། དེའི་ནང་ལ་ད་ལྟ་གྲོས་ཚོགས་དཔེ་མཛོད་རང་ལ་ཨ་རིའི་སྲིད་འཛིན་ག་ཚོད་23གྱི་དེ་ཡོད་དེ། 23གྱི་ཡིག་ཆ་ཡོད་རེད། ད་ལྟ་ཐིན་ཏོ་རོ་ཟེར་བའི་དེང་གི་དང་པོ་དེ་མ་དེའི་ཡིག་ཆ་ཡོད་རེད། དེ་ང་ར། ཡིན་ནའི་ཧ་ཝ་ཧུ་ཝ་གི་ཡིག་ཆ་ཡོད་མ། ཧ་ཝ་ཧུ་ཝ་ཁོང་ག་ར་སྒེར་གྱི་དཔེ་མཛོད་ཁང་ཆེན་པོ་ཞིག་འདུག་དེ་ད་ལྟ་ཝ་ཤིང་ཏོན་ཌི་སི་ནས། ད་ཝ་ཤིང་ཏོན་ཌི་སི་ནས་ཕར་ཕ་གི་ག་ས་ཝིས་ཀོན་སིན་དུ་ཐག་རིང་པོ་ཞེ་དྲག་འདུག་གནམ་གྲུ་དང་འགྲོ་དང་ཕར་ཚུར་གཉིས་ཀ་ཌོ་ལར་ག་རེ་ཌོ་ལར་1000ཙམ་འགྲོ་གི་འདུག་གླ་ཁེ་ཡ་གོ་མིན་ན་ང་འགྲོ་མེད། ཡིན་ཡང་འགྲོ་བར་བསམ་སོང་ར། ལྟ་ཡ་གླ་ཁོ་ཁེ་ཡ་མི་འདུག་དེ་ནས་ཡར་ཐབས་ཤེས་དང་མར་ཐབས་ཤེས་དང་ངེད་ཀྱིས་འདི་ཁོ་ཚོ་གི་དཔེ་མཛོད་ཁང་ལས་བྱེད་ལ་དྲི་བ་ཡིག་བསྐུར་ཡིན་པ། རྒྱལ་བ་སྐུ་ཕྲེང་13པས་ཨ་རིའི་སྲིད་འཛིན་ལ་འདི་འདྲ་ཡི་གེ་བསྐུར་བཞག་ཚུར་ཡིག་ལན་འདུག་དེ་གང་གི་ཁུངས་ཚང་མ་དྲངས་བྱས་ཁོ་ཚོ་དེ་ལས་བྱེད་ལ་ཡི་གེ་བསྐུར་འདི་འདྲ་འདུག་ང་ཞིབ་འཇུག་པ་འདི་འདི་གནང་རོགས་བྱེད་ལ། ཁོ་གི་ལན་ག་རེ་བྱས་ཏེ། ཁོ་གི་མཚན་ཡིན། མཚན་ནི་ད་ལྟ་རག་མ་སོང་ལ་བྱས་ཏེ། ཁོ་ག་ལ་བྱས། I have reviewed the Hawar presidential file, subject file, foreign affair, personal file འདི་ཚང་མ་མཚན་ནི་རག་མ་སོང་ས། ད་འདི་མ་རག་མ་གཏོགས་ང་ཚོ་དཔེ་ཆ་ནང་མ་རག་རེད་མ་གཏོགས་མེད་པ་མ་རེད་ཟེར་གྱི་ཡོད་རེད། ད་ཁོ་མ་རག་པ་ད་ཡིན་ན་ཡི་གེ་ཡོད་པ་ད་100%འདི་སྐབས་དེ་དུས་སྐབས་རང་གི་མི་གིས་ད་ལྟ་དུས་དེབ་ནང་བཏོན་འདི་བྱས་ཡོད་ར། དེང་སང་མ་འོངས་པ་ལ་ཡིག་ཆ་དེ་གལ་ཆེན་པོ་ཆགས་ད། འོ་དེ་ཅི། ད་དུས་ཚོད་ཡིན་ད་གཉིས་པ་དེ་ད་འདི་འདི་བྱེད་ར། གཉིས་པ་ད་ག་བོད་ཀྱི་དཔལ་འབྱོར་གྱི་ས་སྟེང་ཡོད་ཚད་ཨ་རི་ནས་གསེར་ཉོ་ཡ་བྱེད། ཨ་རི་ནས་གསེར་ཉོ་ཡ་བྱེད་དེ་སྐབས་ཀྱི་ཨ་རི་གི་ད་ལྟ་དེ། ཨ་རི་གི་ད་ལྟ་དེ་སེ་ཀེ་ཊ་རི། དེ་སྐབས་སུ་ད་Under Secretary of State ཟེར་གྱི་འདུག་དེ་རིང་ཁ་སང་ད་State of State ཟེར་འདི་དེ་ལ་འབྲེལ་བ་གནང་ཡོད་རེད། དེ་ལ་འབྲེལ་བ་གནང་ཡོད། ཨ་རེད། ད་དེ་ལ་གནང་དགོས་རྒྱུ་མཚན་ག་རེ་དེ། དེ་རེད་ད། Induce the Congress buy silver and send to Tibet ཟེར་དེ་རེད་ད། ད་དེའི་དགོངས་གཞི་དེ་ཁྱོན་ནས་འགྲུབ་ཡོད་མ་རེད། རེད། ཡང་དགོངས་གཞི་ཁྱོན་ནས་མ་འགྲུབ་བྱས། དེ་ད་ལྟ་དེ་དེ་ཐོག་དེ། རྒྱལ་བ་སྐུ་ཕྲེང་13པའི་ཕྱག་ཡིག་ནང་དེ་འདྲ་ཡོད་དེ། ཕྱག་ཡིག་དེང་གི་ཕྱག་ཡིག་མང་པོ་དང་དེ་འདྲ་ཡོད། དེ་སྐབས་བོད་གཞུང་གི་ཆབ་སྲིད་འཕེལ་རྒྱས་ཀྱི་རྒྱལ་དངུལ་ལྷད་མེད་སྤུས་དག་ཁྱོན་ཆེ་ཙམ་དགོས་པ་ད་ཕན་དབྱིན་གཞུང་ས་ཐོག་ནས་ཉོ་གི་ཡོད་མོད་ཀྱང་། སྔ་ལོ་རྒྱ་གར་དབྱིན་གཞུང་ རྒྱ་དངུལ་དང་དབྱིན་ཤོག་ནས་སྒོ་ཁྲལ་འཕར། ད་འདི་གར་དབྱིན་ཇི་གི་བོད་དུ་སྟོབས་ཆེན་པོ་ཆགས་ཀྱི་ཧ་གོ་ཡོད་ས་ཁ་ཚ་སེ་ཆུན་དངུལ་ཆུན་བཙོང་གི་ཡོད་མ་བཙོང་གི་མེད་ཟེར་གི་ཡོད་མ། ད་གོང་ལ་ཡར་སྤར་བྱས། དེ་ནས་རྒྱལ་བ་སྐུ་ཕྲེང་13པས་ཁྱོད་ཐབས་ཤེས་ཐབས་མ་བྱུང་ཡང་ཨ་རི་ལ་འབྲེལ་བ་བྱས། དེ་ནས་ཨ་རི་ནས་ཁྱོད་སེ་ཉོ་ཐུབ་ཡོད་མ་དེ། ད་མ་ཐུབ་ཡ་དེ་ཁུངས་དེ་ཚོ་དེ་དེ་དོ་དེ། The government was quite hopeless for several reasons. ད་ནི་འདི་ཡོད་རེད། དེ་དེ་དུ་བ་ཉོ་ཐུབ་ཡོད་མ་དེ། རྒྱལ་བ་སྐུ་ཕྲེང་ཕྱག་ཡིག་རང་ནང་ཡོད་རེད་དེ། གཞུང་ཕྱོགས་ནས་དེ་ག་རེ་འདུག་འོ་དེ་ཨ་མི་རི་ཀའི་ཚོགས་འདུ་ནས་ད་ཀོང་རེ་སི་ལ་དོན་འཁྲུལ་ཡོང་གི་མེད་ན་སྤུས་ཉོ་ངང་འཐེན་ཡོད་པ་དེ་དུས་ད་ཨ་རིའི་གཞུང་གིས་སེ་ཉོ་ཡག་གི་ཆོག་མཆན་སྤྲད་ཀྱི་མེད་ན། ད་ཁྱོད་ཚོ་ཏོག་ཙམ་སྒུག་རོགས་གྱིས། ད་ཚོ་རོགས་པ་ཅིག་ག་འདི་ས་མཚམས་བཀའ་དྲིན་ད་ཁོ་ཚོ་མང་པོ་ཅིག་ཏོག་ཙམ་སྒུག་རོགས་གྱིས། མ་འོངས་པ་ལ་ཡང་ང་ཚོ་ལ་ཅིག་བྱུང་སོང་ན་ཉོ་གི་ཡིན་ཟེར་དེ་རེད། དེ་ནས་རྒྱལ་བ་ཁྱོན་ནས་ཉོ་མ་ཐུབ་ན་རྒྱལ་བ་སྐུ་ཕྲེང་དགོངས་གཞི་ཅིག་ག་རེ་རེད། བོད་རང་ནས་གསེར་བཏོན་ཡ་འཆར་གཞི་དེ། དེ་ཡང་ཨ་རི་གི་ད་ལྟ་མི་ཡང་ད་དེ་མི་དང་ངོ་འཕྲོད་མ་སོང་། དེ་ཨ་རིའི་མི་སི་ཊར་ཨར་ཨེས་ཀོ་པལ་ཟེར་དོ་དེ་ལ་ཕྱག་ཡིག་བཏང་བྱས་ག་རེ་ལབ་འདུག་འདི་གའི་བསམ་འཆར་ལོ་བཞི་ནང་གསེར་བཏོན་མཁན་དེ་ནས་མི་20ཐམ་པ་ནས་ཅིག་བོད་ལ་བཏང་ཤོག་དེ་ནས་ང་ཚོ་བོད་རང་ནས་གསེར་བརྐོ་ཡིན། གསེར་བརྐོ་བྱས་དེའི་ཁེ་ཕན་དེ་བོད་ལ་བྱེད་ཀྱི་ཡིན་ཟེར། འདི་ཚང་མ་དགོངས་གཞི་ཚང་མ་ཁྱོན་ནས་འགྲུབ་ཡོད་མ། མ་འགྲུབ་བྱས་ཨ་ནི་ཐ་མ་1947་49ར། འདི་སྐབས་སུ་ཨ་བོད་ཀྱི་ད་ལྟ་དགེ་ལུགས་མཐུན་གྲུབ་ལགས་སོགས་བོད་ལ་ཨ་རིར་འགྲོ་ཚེ་གསེར་མང་པོ་ཅིག་ཉོས་ར། འོ་འདི་ཚང་མ་ཁུངས་འདི་གནའ་སྔ་མོ་སྔོན་དུ་ཚང་མ་འབྲེལ་ཡོད་རེད་ཞུ། འོ་འདི་དེ་ནས་ད་ལྟ་ཚང་མ་དེ་ད་དེ་བོད་ཀྱི་དཔལ་འབྱོར་གྱི་ཡར་རྒྱས་ཀྱི་བོད་ཀྱི་ཐོན་རྫས་ཕྱིར་ཚོང་ཟེར་ཏེ། 1930ཐམ་པ་ནས་1933། 1930ཐམ་པ་ནས་1951ལོ་ལ་བོད་ཀྱི་བལ་ཚང་མ་ཨ་རི་ལ་ཁ་ཐུག་བཙོང་ཡོད། 33ཐམ་པ་ནས་51བར་དུ། དེ་རིང་ལོ་རེ་ལ་ལོ་རེ་དེ་ད་དེ་ཐོག་དེ་འབྲེལ་བ་བྱུང་བ་གཅིག་དེ་ལ་འདི་བྱས་ར། 31ནས་འགོ་བཙུགས་བྱས་42ད་ག་ད་51བར་དུ་སོང་། དཔེ་ཆ་འདི་ད་མཚམས་བཞག་འདི་1947ལོ་ཅིག 47དུ། 48ལོ་དུ། 48ལོ་ལ་ང་ཚོ་ཟླ་བ་གཅིག་རེད་ད། ཟླ་བ་གཅིག་ནང་ལ་བོད་ཀྱི་བལ་ཁལ་11237། བོད་ནས་ཚུར་ཀ་སྦུག་ལ་ཀ་སྦུག་ལ་འབྱོར་བ་རེད། ཀ་སྦུག་ནས་ཕར་ཨ་རི་ཤར་རྒྱག་བཏང་གི་ཡོད། དེ་ཡིན་ཙམ་པ་དེའི་སྐབས་དང་བོད་ཀྱི་བལ་བརྒྱ་ཆ་100ནས་90ཐམ་པ་ཨ་རི་བཙོང་གི་ཡོད་རེད་ཟེར་གྱི་འདུག་འོ་འདི་གནས་ཚུལ་དེ་ད་འདི་གནས་ཚུལ་དེ་ཞུ་མི་འོ་ཆེ་ར། དུས་ཚོད་རྐྱེན་པས་རྗེས་མ་དང་དྲི་བ་དྲིས་ལན་སྐབས་འདི་ཞུ་ཆོག་པ་ཞུ། ལགས་སོ། ཐུགས་རྗེ་ཆེ། བློ་གྲོས་ཆོས་དར་ལགས་ཐུགས་རྗེ་གནང་། སྐབས་ཤིག་ན་ལས་འགུལ་པ་འདི་རྡོ་རྗེ་རིན་ཆེན་ལགས། རྡོ་རྗེ་རིན་ཆེན་ལགས་ཁོ་རང་ངོ་སྤྲོད་ཞུས་པ་ཡིན་ན། བོད་ནང་གཞི་རིམ་གྱི་སློབ་གྲྭ་འགྲིམས། དེ་ནས་དགོན་སྡེ་ནང་ཞུགས་ཤག་རྒྱ་གར་ལ་ཕེབས་པའི་རྗེས་སུ་ས་རཱ་དང་བགྲོ་གླེང་ཚོགས་འདུ་ནང་ལ་རིག་གཅིག་རྐང་འཛིན་གྱི་སློབ་གཉེར་གནང་ཤག་དེ་ནས་ཁོང་གིས་རྗེས་ལ་སློབ་དེབ་ཁ་ཤས་ཅིག་རྩོམ་གནང་ཤག་ཁོ་རང་སྔ་རྗེས་སུ་མཐོ་སློབ་དང་འབྲིང་རིམ་བཅས་སློབ་ཆུང་ཁག་ནང་ལ་ལོ་16ཙམ་གྱི་དགེ་རྒན་གནང་ཤག་ཁོང་གིས་དེ་རིང་གི་གཏམ་བཤད་གནང་ཡག་བརྗོད་གཞི་དེ་དགའ་ལྡན་ཕོ་བྲང་གིས་བོད་མདོ་སྨད་ཁུལ་དུ་ཆོས་སྲིད་ཀྱི་ཤུགས་རྐྱེན་ཇི་ཡོད་སྐོར་མདོར་ཙམ་གླེང་བ། ཨོ་ཡ། ད་ཚང་མ་ལོ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་ང་རང་གི་གཏམ་བཤད་དེ། ང་རང་གི་གཏམ་བཤད་དེ། བོད་མདོ་སྨད་ལ་དགའ་ལྡན་ཕོ་བྲང་གི་ད་ཆོས་དང་སྲིད་ཀྱི་ཤུགས་རྐྱེན་ག་རེ་ཡོད་མེད་སྐོར་ལ་ཅིག་ཡིན། ཅི་སྟེ་ང་ཚོ་སྤྱི་ལོ་དུས་རབས་7པ་ནས་ད་9པ་གི་དཀྱིལ་བར་ལ་ང་ཚོ་བོད་ཆོལ་ཁ་གསུམ་དེ་འཛིན་སྐྱོང་གཅིག་གི་འོག་ལ་ཡོད་པ་ད་ང་ཚོ་ཚང་མ་ཤེས་ཤེས་པ་རེད། ད་ག་ནང་བཞིན་གྱི་སྤྱི་ལོ་1260ནང་ལོགས་ལ་འགྲོ་མགོན་ཆོས་རྒྱལ་འཕགས་པ་གིས་སླར་ཡང་བོད་ཆོལ་ཁ་གསུམ་དེ་འཛིན་སྐྱོང་གཅིག་གི་འོག་ལ་ནས་ཅིག་བསྡུས་ནས་ད་དེ་སྲིད་ཀྱི་ནས་ཡང་ང་ཚོ་དེ་ང་ཚོ་ཚང་མ་གི་མཁྱེན་མཁྱེན་པ་རེད། དེ་རྗེས་ལ་སྤྱི་ལོ་1642ལོ་ལ་ཨ་ནི་གོང་ས་ལྔ་པ་ཆེན་པོ་ལ་ཨ་ནི་གུ་ཤྲི་བསྟན་འཛིན་ཆོས་ཀྱི་རྒྱལ་པོ་གིས་ཨ་ནི་བོད་ཆོལ་ཁ་གསུམ་གྱི་ས་ཐོབ་དབང་རིས་དང་བཅས་པ་གནང་། དེ་རྗེས་ནས་ནི་རྒྱལ་པོ་ཁོ་རང་གི་རིགས་རྒྱུད་རྩ་ལག་དང་བཅས་པ་ནི་གཏན་པ་མེད་པའི་མཆོད་སྦྱིན་དུ་ནི་གོང་ས་ལྔ་པ་ཆེན་པོར་ཕུལ། དེ་ནས་བཟུང་སྟེ་ནི་ད་ཆུའི་དུས་འཁྲུག་ཟེར་ན་འདྲ། མཚོ་སྔོན་དུས་འཁྲུག་ལབ་ན་འདྲ། གང་ལྟར་རྒྱ་མི་དམར་པོ་དེ་བོད་ལ་མ་སླེབས་བར་ལ་དགའ་ལྡན་ཕོ་བྲང་གི་ལོ་ངོ་360གི་ནང་ལོགས་ལ་ཆོས་དང་སྲིད་གཉིས་ཀ་གི་ཤུགས་རྐྱེན་དེ་མུ་མཐུད་དུ་གནས་ཤག་ཟེར། འོ་དེ་ད་རང་གི་ང་རང་གི་གཏམ་བཤད་བྱེད་ཀྱི་ད་བརྗོད་དོན་སྙིང་པོ་དེ་དེ་ཡིན། ཡིན་ན་ལས་ད་ལྟ་ང་ཚོའི་གནས་སྟངས་དེ་ག་རེ་ཆགས་བསྡད་ཡོད་རེད་ན། ད་ང་ཚང་མ་ཤེས་ཤེས་པ་རེད། བོད་ཡོངས་རྫོགས་ལོགས་ལ་ད་རང་དབང་སྤྲད་བསྡད་ཡོད་རེད། ད་ང་ཚོ་བོད་མི་ས་ཡ་6གི་མི་རབས་ཚ་རྒྱུད། ད་དེ་ཚོ་གི་ལས་དབང་དེ་ཏན་ཏན་ང་ཚོ་གི་ད་ལྟ་གི་མི་ཐོག་ལས་ལ་འགན་ཆེན་པོ་ཡོད་རེད་བསམ་གྱི་འདུག་ང་རང་གི་བསམ་པ་ལ། བྱེད་དུས་སྒང་ལ་ང་ཚོས་འཕྲོག་ཟིན་པའི་རང་དབང་དེ་ཡིན་གཅིག་མིན་གཅིག་ང་ཚོས་ཕྱིར་ལེན་བྱེད་དགོས་ཡས་དེ། ང་ཚོ་མི་རབས་ཚ་རྒྱུད་ལ་ད་ང་ཚོ་གི་ད་ལྟའི་གནས་སྟངས་ག་རེ་ཡིན་ན་འདྲ་མིན་ན་འདྲ། མི་རབས་མ་འོངས་ད་བོད་མི་རབས་རྗེས་མ་གི་ཆེད་ལ་ང་ཚོ་ཏན་ཏན་བསམ་བློ་གཏོང་དགོས་ཡས་ཆགས་ཀྱི་འདུག་ཟེར། དེ་བྱེད་དུས་སྒང་ལ་ད་ད་ལྟ་ང་ཚོ་རང་བཙན་རྩོད་ཀྱི་ཡོད་ན་འདྲ། དབུ་མའི་ལམ་རྩོད་ཀྱི་ཡོད་ན་འདྲ། དེ་གི་བདག་དབང་དེ་ང་ཚོ་བོད་ཆོལ་ཁ་གསུམ་ཡོངས་རྫོགས་ལོ་ལ་གཅིག་གྱུར་དུ་འདུག་ཟེར། དེ་ང་ཚོ་ཡིན་གཅིག་མིན་གཅིག་དེ་ཤེས་དགོས་འདུག་ཟེར། ད་ད་རེས་ང་རང་གི་དེ་བཤད་བྱེད་དེ་ང་ཚོ་ཡིན་གཅིག་མིན་གཅིག་ད་ཡང་དེང་སང་ང་ཚོ་སྐད་ཆ་འདྲ་མི་འདྲ་བཤད་དེ་ང་ཚོ་དངོས་ཡོད་གནས་ཚུལ་དེ་མ་ཤེས་བྱས་ནས་ཡང་ང་ཚོ་ཕྱོགས་གཞན་པ་གི་སྐད་ཆ་ཞིག་ལ་ནི་ང་ཚོ་ཡིན་ན་མིན་ན་ཟེར་ནས་ད་དེ་འདྲས་བྱས་ནས་ང་ཚོ་གནས་སྟངས་དེ་དེ་འདྲ་ཡིན་ཙང་སྐུ་མདུན་གྱིས་ད་འདིའི་ལོ་འགའ་ཤས་ཀྱི་གོང་ལ། ཨོ། ང་ཚོ་བདེན་དོན་རྩོད་དགོས་ཡོད་རེད། ང་ཚོ་བདེན་དོན་དེ་རྩོད་པ་ལ། སྤྲང་པོ་ལ་ལྟོ་སློང་བ་ནང་བཞིན་བྱས་ན་འགྲིག་གི་མ་རེད་ད། དེ་གསུངས་ཡོད། ག་རེ་ཡིན་ན་མིན་ན་ང་ཚོ་བདེན་དོན་ཡོད། བདེན་པ་ཡོད། བདེན་པ་དེ་གཞི་ལ་བཞག་ནས་ཨ་ནི་ང་ཚོ་ཅིག་ད་ག་རེ་ཡིན་ན་མིན་ན་ང་ཚོ་ཅིག་ལངས་ཕྱོགས་ག་རེ་ཞིག་བཟུང་བ་ཡིན་ན་ཚོ་བདེན་པ་དེ་ང་ཚོ་ཡིན་གཅིག་མིན་གཅིག་གཞི་ལ་བཞག་དགོས་ཀྱི་འདུག་ཟེར་སྐུ་མདུན་གྱིས་བཤད་ནས་ད་དེ་གསུང་དགོས་ཆགས་ཡོད་རེད། འོ་ད་དེ་ཞིག་ཡིན་ད། ཅི་དེ་ང་ད། ད་འདི་ག་ལ་མ་དེ་རེད་ཅི་ང་། འོ་ད་དེ་ངས་ངོ་གནོང་འདྲ་བོ་དེ། ཅི་དེ་ང་ད་ང་ཚོ་གོང་ས་ལྔ་པ་ཆེན་པོ་གི་ད་སྐབས་ལ། དེ་རེད། དེ་ནས་ད་འོ་ན་ཡ། དགའ་ལྡན་ཕོ་བྲང་གི་ཕྱི་ལོ་1642ལོ་ལ་ནི་ཅིག་བོད་ཆོལ་ཁ་གསུམ་གྱི་ཆབ་སྲིད་དེ་ཐུགས་འགན་བཞེས་པའི་རྗེས་ལ་ད་ང་ཚོ་ག་འདྲ་ཆགས་བཞག་ནས་དེ་སྒང་ལ། ཨ་ནི་དེའི་སྔོན་གྱི་ད་མདོ་སྟོད་སྨད་ལ་ཡོད་པའི་ཨ་ནི་བོད་སོག་དཔོན་རིགས་དེ་ནང་ནས་སོག་པོ་མང་པོ་ཡོད། སོག་པོ་དེ་ཚོ་ལ་གཞུང་སོག་ཟེར་ནས་མིང་བཏགས་བཞག་དེ་ང་ཚོ་གལ་ཆེན་པོ་ཤོས་ཤིག་རེད་བཞག་གཞུང་སོག་ཟེར་མིང་བཏགས། དགའ་ལྡན་ཕོ་བྲང་གི་འབངས་མི་ལ་ཅིག་བསྒྱུར། ད་དགའ་ལྡན་ཕོ་བྲང་གི་མདོ་སྟོད་སྨད་དང་ད་བོད་ཆོལ་ཁ་གསུམ་དེ་ང་ཚོ་ཆོས་སྡེ་དང་དཔོན་སྡེ་གཉིས་སུ་དབྱེ་ཞིང་། ད་ཆོས་སྡེ་ཡིན་པ་ཡིན་ན་ཆོས་སྡེའི་ཁོངས་ལ་ཨ་ནི་ང་ཚོ་ཡང་ཆོས་སྡེ་གི་ད་མཁན་པོ་དང་ད་དེ་འདྲའི་གི་རིགས་ཚང་མ་ང་ཚོ་དགའ་ལྡན་ཕོ་བྲང་གི་མ་ཐད་ཀར་མ་བསྐོ་བཞག་བྱས། ད་ཆོས་སྡེའི་ཁོངས་ལ་ཡང་ང་ཚོ་འབངས་མི་སེར་གྱི་བགོ་བཤའ་བྱས། ཆོས་གཞིས་ལ་བགོ་བཤའ་བྱས། ད་ཆོས་སྡེ་གི་ཁོངས་ཀྱི་ཡིན་པའི་ཁྲལ་འུ་ལག་དེ་ཆོས་སྡེ་རང་ལ་ཕུལ་བ་མ་གཏོགས་སུ་གྱུར་པའི་དགའ་ལྡན་ཕོ་བྲང་གི་དཔོན་སྡེ་ལ་ཕུལ་མི་དགོས་ཞིང་། ད་ཆོས་སྡེའི་ཁོངས་མ་ཡིན་པ་ཚང་མ་གི་ཁྲལ་དང་འུ་ལག་ཚང་མ་ཐད་ཀར་དགའ་ལྡན་ཕོ་བྲང་ཕུལ་དགོས་ཞིང་། ད་དེ་གི་འགན་དེ་སོག་པོ་དཔོན་རིགས་ཚོ་འགན་འཁྱེར་གྱི་བཅུག་ད་སོག་པོ་དཔོན་རིགས་ཚོ་ལ་འགན་འཁྱེར་གྱི་འཇུག་དགོས་ཀྱི་རྒྱུ་མཚན་དེ་བསམ་བློ་བཏང་དུས་སྒང་ལ། དེ་དུས་སྐབས་ལ་ནི་དགའ་ལྡན་ཕོ་བྲང་གི་ཆབ་སྲིད་དབང་བསྒྱུར་མ་ཐག་ཡིན་ཙང་། ད་སོག་པོ་དེ་དུས་སུ་ཅིག་དབང་ད་དམག་སྟོབས་དང་ཤུགས་ཆེ་བ་ཡོད་ཙང་། ཨ་ནི་འགན་དེ་སོག་པོ་དཔོན་རིགས་ཚོ་དུས་སུ་ཅིག་ནས་བསྐོ་བཞག་ཅིག་བྱས་ཤག་དེ་ང་ཚོ་ད་འདི་སུ་ཅིག་ནས་འོ་དེ་ཤེས་དགོས་ཅིག་རེད་ཤག་དེ་ཡིན་ན་ལས་སོག་པོ་གི་མི་སེར་དེ་ཚོ་གི་ཁྲལ་དང་འུ་ལག་དེ་ཡང་དགའ་ལྡན་ཕོ་བྲང་ལ་ཐད་ཀར་ཕུལ་མི་དགོས་ཤིང་། ག་བ་ཕུལ་དགོས་ཀྱི་འདུག་ལབ་ན། དེའི་སྐད་ཀྱིས་ད་མཚོ་སྔོན་གྱི་དཔོན་རིགས་ད་སོག་པོ་དེ་ཚོ་ཕུལ་དགོས་ཡ་ཅི། ཡིན་ན་ཡང་མཚོ་སྔོན་གྱི་ཁོང་སོག་པོ་དེ་ཚང་མ་ག་རེ་རེད་ལབ་དུས་སྒང་ལ། དགའ་ལྡན་ཕོ་བྲང་གི་དཔོན་རིགས་གནས་རིམ་གསུམ་པ་རེད། གོ་གནས་ཐེ་ཅུ་ཟེར་མིང་དེ་དང་། འོ་སོག་པོ་ཚོ་ལ་ཡང་ང་ཚོ་དགའ་ལྡན་བོད་པ་མི་སེར་གྱི་ཕར་ཁྲལ་སྤྲད་མི་དགོས་ཤིང་། ཁྲལ་དེ་སོག་པོ་རང་ནས་ལེན་དགོས་ཤིང་། དེའི་ཕྱིར་དཔེ་དེ་བསམ་བློ་བཏང་ཡིན་ན་ཆབ་སྲིད་དཔེ་དེ་རྒྱ་ཆེན་པོ་ཞེ་པོ་ཅིག་རེད་ཤག་འོ་དེ་ངས་ཅི་ནས་འདི་ཞུ་ཡ་ཡིན། དེ་ནས་ཕྱི་ལོ་1655ལོ་ལ་ཨ་ནི། ཕྱི་ལོ་1655གི་ལོ་ལ་ཨ་ནི་གཞུང་ས་ནས་ད་འབྲས་སྤུངས་སློབ་དཔོན་ཟེར་གྱི་འདུག་ཡིག་ཆ་འགའ་ཤས་ཀྱིས་འབྲས་སྤུངས་མཁན་པོ་ཟེར་གྱི་འདུག་འཕྲིན་ལས་ལྷུན་གྲུབ་དེ་མཚོ་ཁ་ལ་མར་བཏང་ཤག་དང་དེའི་སྒང་ལ་ཨ་ནི་མཚོ་གཡས་རི་དང་གཡོན་རི་ཟེར་མཚོ་སྔོན་པོ་སྤྱི་མྱིང་བྱས་ནས་ཨ་ནི་མདོ་སྟོད་སྨད་གཉིས་དེ་མཚོ་གཡས་རི་དང་གཡོན་རི་གཉིས་བྱེད་དགོས་ཤག་ད་མཚོ་གཡས་རི་གི་ཁོངས་ལ་ག་རེ་འདུག་ལབ་དུས་སྒང་ལ། དེང་གི་ད་དེང་སྐད་ཀྱི་མཚོ་སྔོན་པོ་མཚོ་ལྷོ། མགོ་ལོག་ཡུལ་ཤུལ། དཀར་མཛེས། བདེ་ཆེན། ཚ་འདན་གཞུང་གི་ནུབ་ཕྱོགས། ད་གཡོན་རིའི་ཁོངས་ལ་མཚོ་སྔོན་པོ་མཚོ་བྱང་། ཀན་ལྷོ་གི་ནུབ་ངོས། རྔ་བ་ཚ་འདན་གཞུང་གི་ཤར་ལྷོ། འོ་དེ་ཚོ་ཅན་ཚོ་བགོ་བཤའ་བྱས་ཤག་ད་དེ་ཚང་མ་ད་དེ་མཚོ་སྔོན་དཔོན་ཁག་33འདུག་ཟླ་བ་101དེ་མདོ་སྨད་ཆོས་འབྱུང་ནང་དུ་ཞིག་གསལ་བོ་འཁོད་འདུག་བ། ཁོང་ཚོ་དབང་སྒྱུར། ད་ ད་དེ་ལ་དེའི་ཁོངས་ལ་ཡང་ཆོས་སྡེ་གི་ཚན་པ་གཅིག་དང་བོན་སྡེ་གི་ཚན་པ་གཅིག་ད་ཆོས་སྡེ་ཡིན་པ་ཡིན་ན་སྐུ་འབུམ་ཡིན་ན་སྐུ་འབུམ། སྐུ་འབུམ་ཚོ་དྲུག་གི་ཁྲལ་དེ་དགའ་ལྡན་ཕོ་བྲང་ཐད་ཀར་ཕུལ་དགོས་ཀྱི་མི་འདུག་ཁྲལ་དང་འུ་ལག་ཚང་མ་འདི་སྐུ་འབུམ་ལ་ཕུལ་ཡ་ཅིག་སྐུ་འབུམ་གྱི་ད་ཅིག་གྲྭ་བ་དེ་ཚོ་གི་ཅིག་འཚོ་བ་གི་མཐུན་རྐྱེན་དེ་སྐུ་འབུམ་ཚོ་དྲུག་གིས་སྦྱར། ད་བྱ་ཁྱུང་ཡིན་པ་ཡིན་ན་རྗེ་རིན་པོ་ཆེ་གི་ད་གདན་ས་ཆགས་བསྡད་ཡོད་རེད། རྒྱལ་རོང་ཚོ་ཆེན་18། ཨ་རྒྱ་ནང་སོའི་འོག་ལ་ཡང་དཔོན་ཁག་མང་པོ་འདུག་རོང་པོ་ནང་སོའི་འོག་ལ་དཔོན་ཁག་མང་པོ་འདུག་ད་ཡང་དེ་ཆོ་འཕྲུལ་སྨོན་ལམ་ཆེན་མོ་ཉི་མ་10་གི་རིང་ལ་ད་ཡང་འཚོ་བ་ཉུང་མཐུན་དེ་རྒྱལ་རོང་ཚོ་ཆེན་18་ཀྱི་ཡང་དགོན་པ་ལ་ད་ཉི་མ་10་གི་རིང་ལ་གཏོང་དགོས་གཏོང་དགོས། སོང་ཙང་དེ་གི་ཁྲལ་དང་འུ་ལག་དེ་ཐད་ཀར་ཡ་དེ་ཕུལ་དགོས་ཀྱི་མི་འདུག་དགའ་ལྡན་ཕོ་བྲང་ཕུལ་མི་དགོས་ཞེས། ཡིན་ནའི་ཁྲལ་དེ་དགའ་ལྡན་ཕོ་བྲང་གི་སྐུ་ཚབ་མཁན་པོ་གིས་ནི་དེ་ཡང་ལོ་རེ་རེའི་ནང་ལོགས་ལ་ཡ་དབུས་གཞུང་ལ་ཡ་དེ་སུ་ཅི་ནི་ཕུལ་དགོས་འདུག་ད་འདི་འདྲ་འདི་འདྲ་འདི་འདྲ་བྱུང་སོང་ཟེར། འོ་དེ་འདྲ་རེད་ཤག་ཟེར། ཅི་དེ་གང་ལྟར། དེ་ནས་ཕྱི་ལོ་1708་ཀྱི་ལོ་ལ་ཨ་ནི་གུ་ཤྲི་བསྟན་འཛིན་གྱི་སྲས་10་ཡོད་པའི་ནང་གི་སྲས་ཆུང་བ་ཨ་ཁུ་བཀྲ་ཤིས་དཔལ་ཐར་ཟེར་དེ། གོང་ས་ལྔ་པ་ཆེན་པོ་གི་མཚོ་སྔོན་པོ་གི་སྤྱི་དཔོན་ལ་བསྐོ་བཞག་བྱས་ཤག་ར་ཤིའི་ཁྲི་དཔོན་ཟེར་གྱི་འདུག་ད་ཁོ་གི་འོག་ལ་ད་ཕྱི་ངས་གོང་ནས་ཞུས་པ་ནང་བཞིན་མཚོ་འདི་དཔོན་ཁག་31་དང་ཟླ་བ་101། དེ་གི་ད་མདོ་སྟོད་སྨད་ཡོངས་རྫོགས་ལོ་ལ་དེ་ཕྱི་ནས་ཡང་སྦྱར་བསྡད་ཤག་ཟེར། འོ་དེ་འདྲ་ཡིན་ད། ད་དེ་ཡིག་ཆ་དེ་ཚོ་ཁུངས་ག་བ་ག་བ་ཡོད་མེད་དེ་ཕྱི་ནས་མ། དེ་ནས་ནི་ཀུན་མཁྱེན་འཇམ་དབྱངས་བཞད་པ། ཨ་ནི་འདྲེ་དབུས་ནས་སློབ་གཉེར་བྱས་ནས་མར་མདོ་སྨད་ལ་ཕེབས་དུས་སྒང་ལ་ད་བླ་བྲང་བཀྲ་ཤིས་འཁྱིལ་ཆགས་བསྡད་ཀྱི་ཡིན། ཆགས་བསྡད་དུས་སྒང་ལ་ད་ས་ཆ་དགོས་དགོས། ས་ཆ་སློང་དགོས་དགོས། ས་ཆ་དེའི་སྐབས་དེ་ལ་ནི་གོང་ས་ལྔ་པ་ཆེན་པོ་གི་མཚོ་སྔོན་ཁྲི་དཔོན་ཨ་ཁུ་བཀྲ་ཤིས་དཔལ་ཐར་ལ་ནི་ང་ས་ཆ་སྤྲད་རོགས་གྱིས། དེ་བྱས་ཏེ་ང་ནི་ཨ་ཁུ་བཀྲ་ཤིས་དཔལ་ཐར་གྱིས་ནི་ཁོ་རང་ལ་ས་ཆ་སྤྲད། ནི་ཆོས་གཞིས་འདི་འདྲ་འདི་འདྲ་འདི་འདྲ་ཡིན་ད་ཟེར། ཆོས་གཞིས་འདི་ཕུལ་རྒྱུ་དེ་ཚང་མ་ཡིག་ཆ་དེ་ཅིག་འདུག་ཟེར། ད་ག་ནང་བཞིན་གྱི་སྟོང་སྐོར་འཇམ་དབྱངས་རྒྱ་མཚོ། ད་འདི་ད་རྗེས་ཀྱི་དགོན་པ་རེད། རྗེས་ནས་རིག་གནས་གསར་བརྗེ་མཇུག་དེ་ཆོས་སྡེ་འཁྲུག་ཆེན་པོ་མཇུག་ད་དེང་སང་ཆོས་གཞུང་ངོ་མ་ད་དགོན་པ་རྒྱ་ཆེན་པོ་ཤོས་རེད། རྒྱལ་བ་སྐུ་ཕྲེང་13་པ་འདི་ཕེབས་ཤག་སྟོང་སྐོར་ཡོན་ཏན་རྒྱ་ཟི་ལིང་རྡོ་མཁར་ནས་ནི་དགོན་པ་ཞིག་ཆགས་བསྡད་ཀྱི་ཡིན། ཨ་ནི་ས་ཆ་གནང་རོགས་བྱེད་ལབ་དུས་སྒང་ལ། ཨ་ནི་གོང་ས་ལྔ་པ་ཆེན་པོ་གིས་དགོན་ས་ཆ་གནང་བ་མ་ཟད་ཆོས་གཞིས་དེ་ལ་ཟི་ལིང་གི་རྡོ་མཁར། རྡོ་ཁྲ་རྩི། རྡོ་རྟ་ཡག་རྡོ་ཉི་ཟླ། ཁུ་ཁུ་ཁྲི་ཐག་ཤ་ར་ཁུ་ཏི། ཐོར་ཧོན། ནི་མང་ཆེ་སོག་པོའི་སྐད་རེད་འདུག་བ། ད་དེ་འདྲའི་གི་ས་ཆ་མང་པོ་འདུག་ད་དེ་ས་ཆ་དེ་མང་པོ་ཞིག་ངས་ཤེས་གི། ང་འགྲོ་ཡི་མྱོང་། ངའི་ལུང་པ་བའི་ས་ཆ་མང་པོ་ཞིག་ཡིན་འདུག་ལ་འདུག་དེ་འདྲའི་ས་ཆ་མང་པོ་ཞིག་ནི་སྟོང་སྐོར་ཡོན་ཏན་རྒྱ་མཚོ། རྡོ་རྗེ་རྒྱ་མཚོ། ད་དེ་ཚོ་ཅིག་ཕུལ་ཤག་བྱས་དུས་སྒང་ལ་དགའ་ལྡན་ཕོ་བྲང་གི་ཆོས་དང་སྲིད་གཉིས་ཀ་གིས་གོང་ས་ལྔ་པ་ཆེན་པོའི་སྐབས་ལ་མདོ་སྨད་ལ་ཧ་ཅང་གི་ཤུགས་རྐྱེན་ཆེན་པོ་རེད་ཤག་དེ་ང་ཚོ་ཡིན་གཅིག་མིན་གཅིག་བསམ་པ་བཞག་དགོས་ཀྱི་འདུག་ད་ནང་བཞིན་གྱི་དགའ་ལྡན་ཕོ་བྲང་གི་མདོ་སྟོད་ཡིན་པ་ཡིན་ན་ཡང་ད་ཅིག་རྒྱལ་ཐང་དང་འབའ་ཐང་། ལི་ཐང་། ད་ནང་བཞིན་གྱི་མཚོ་སྔོན། རྒྱལ་རོང་། ད་མདོ་སྟོད་སྨད་ལ་ལོ་རེ་རེ་ལ་ང་ཚོ་ཁྲལ་བསྡུ་ཡ་གི་ཕྱི་ཤོག་པ། ཕྱི་ཤོག་དཔོན་ཟེར་གྱི་འདུག་དེ་ལོ་རེ་རེ་ལ་མར་བཏང་གི་འདུག་ལོ་རེ་རེ་བཏང་ནས་ནི་ཁྲལ་བསྡུ། ད་ཁྲལ་གྱི་ཁྲལ་འབེབས་ཀྱི་གཏེར་དེ་ང་ཚོ་རྩེ་ཕོ་བྲང་གི་ང་ཚོ་ཕུན་ཚོགས་བཀོད་པའི་ཕྱག་དེབ་ཀྱི་ནང་ལ་སྦུག་ཐེངས་རྒྱུ་མ་གི་གཏེར་56་ཡོད་རེད་ཟེར་གྱི་འདུག་མདོ་སྟོད་སྨད་ལ་ཁྲལ་ག་འདྲ་ཞིག་བསྡུ་གི་ཡོད་མེད་ཁྲལ་ཡིག་དེ། དེ་བྱ་དགའི་དཔའ་རྒོད་དེ་ཚོས་ཅི་ནས་གསུངས་འདུག་མདོ་སྨད་ཡོན་ཏན་རྒྱ་མཚོ་ལ་གསུངས་འདུག་ཁོང་ཚོ་མཇལ་ཡོད་ས་རེད་བ། སོང་ཙང་གོང་ས་ལྔ་པ་ཆེན་པོའི་ཁ་ཐུག་ལ། མདོ་སྟོད་སྨད་གཉིས་ཀ་ལ། ལྷག་པར་དུ་ད་མདོ་སྨད་ཡིན་ན་མདོ་སྟོད་ད་ཨ་ཅང་ཅང་ཡིན་པ། སོང་ཙང་ཤུགས་རྐྱེན་ཆེན་པོ་འདུག་ཟེར། དེ་ང་ཚོ་ཡིན་གཅིག་མིན་གཅིག་ཤེས་དགོས་འདུག་ཟེར། ད་ད་ག་ནང་བཞིན་གྱི་ད་གི་རྒྱལ་བ་སྐུ་ཕྲེང་རེ་རེའི་སྐབས་ལ། རྒྱལ་བ་སྐུ་ཕྲེང་དྲུག་པ་སྐབས་ལ། ད་རྒྱལ་བ་སྐུ་ཕྲེང་དྲུག་པ་སྐབས་ལ། མན་ཇུ་གོང་མ་ཁང་ཤི་དེ། ད་མདོ་སྟོད་སྨད་ས་མཚམས་དེང་སང་ད་དེ་ཉིན་ཤ་ཟེར་གི་ད་ཁ་ཆེ་གི་ངོ་མ་ཡིན་ན་རྗེ་མཆོད་རྟེན་དཀར་པོ་བོད་རྒྱ་གི་ས་མཚམས་དེའི་ཕྱོགས་ལྟ་བ་ཞིག་སླེབས་ཤག་སླེབས་དུས་སྒང་ལ་ཨ་ནི་ཅིག་ད་མཚོ་སྔོན་དཔོན་ཁག་ནང་ལོགས་ལ་ད་གོང་མ་ཁང་ཤི་ལ་མཇལ་དགོས་གི་རེད་དགོས་གི་མ་རེད། ག་ཞིག་མཇལ་དགོས་དེ་འདྲའི་སྐད་ཆ་བྱུང་ཤག་བྱུང་དུས་སྒང་ལ་ཨ་ནི་ཐེ་ཇུས་ཚོགས་འདུ་ཚོགས་ཤག་མཚོ་སྔོན་དཔོན་ཁག་ཚང་མ་ཚོགས་འདུ་ཚོགས་ནས་ཐག་ཆོད་མི་འདུག་ཐག་མ་ཆོད་དུས་སྒང་ལ་ཨ་ནི་མཚོ་སྔོན་དཔོན་ཁག་གི་ལན་སང་ལྟ་བཤལ་དགའ་ལྡན་ཕོ་བྲང་ལ་དབུས་གཞུང་ལ་ཡར་ཞུ་འགྲོ་ཤག་ད་ཡར་ལྟ་བཤལ་དེ་བི་དེ་རྟ་10་15་ཁྲིད་ནས་རྟ་གཅིག་བཞག་ཡོད་ས་གཅིག་དེ་སྲིད་ཅིག་ནས་པའི་ཉིན་དང་མཚན་མཐུད་ནས་ཡར་ཞུ་འགྲོ་དུས་སྒང་ལ་ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ་གཙོ་བོར་བྱས་པའི་ནི་ད་དེ་གི་ལས་བྱེད་ནས་མོ་ཚོགས་འདུ་ཚོགས། ད་ག་རེ་བྱས་ཤག་ཟེར་ན་མ་བཀའ་ག་རེ་བཏང་ཤག་ཟེར་ན། ཨོ། མཚོ་སྔོན་པོ་གི་མཚོ་སྔོན་གི་ནང་ལོགས་ལ་བླ་མ་འགའ་ཤས་ཤིག་མཐུན་ལམ་གྱི་ཚུལ་དུ། གོང་མ་ཁང་ཞིན་ལ་མཇལ་ན་མ་གཏོགས་ཟེར་བའི་རྒྱལ་རིགས་རྒྱལ་པོ་རྒྱལ་རིགས་སྲིད་ལ་དབང་བ་སུ་ཡང་སུ་ཞིག་ཀྱང་ཕེབས་ཆོག་གི་མེད། མཇལ་ཆོག་གི་མེད་ཟེར་བཀའ་ཡིག་ཕེབས་སོང་། དེ་ང་ཚོ་དཔེ་ཤེས་དགོས་ཆེན་པོ་ཞིག་ཅིག་རེད་ཤག་ད་ད་ནང་བཞིན་གྱི་རྒྱལ་བ་སྐུ་ཕྲེང་དྲུག་པ་གི་ལ་བོད་ཀྱི་ད་གཙོ་བོ་ས་ཆ་མཚོ་སྔོན་གྱི་ཁོངས་མདོ་སྨད་ཀྱི་ནང་ནས་མཚོ་ཁ་མཚོ་སྔོན་པོ་ལ་ཨ་ནི་རིགས་གསུམ་མགོན་པོ་གི་སྐུ་ཞི་བ་ལོ་བརྒྱད་ཅན་ཟིག་བཞེངས་ནས་ལྷ་ཁང་བཞེངས། ད་ནང་བཞིན་གྱི་མདོ་སྟོད་ཀྱི་རྒྱལ་ཐང་དང་དར་རྩེ་མདོ་ལ་རིགས་གསུམ་མགོན་པོ་ལོ་བརྒྱད་ཅན་དང་ག་རེ་ཟེར་དགོས་རེད། ཡང་ལྷ་ཁང་བཞེངས་དེ་ནས་ས་ཆ་དེ་སྲུང་སྐྱོབ་བྱས། འོ་དེ་ནས་གནང་ཤག་ཟེར། ད་ནང་བཞིན་གྱི་དགའ་ལྡན་ཕོ་བྲང་གི་དོན་གཅོད་པ་ཞིག་མཚོ་སྔོན་ལ་མར་བཏང་ཤག་བཏང་དུས་སྒང་ལ་མཚོ་ཁ་ནས་ཐེ་ཇི་ཚོགས་འདུ་ཚོགས། དེའི་སྐབས་དེ་ལ་ཀུན་མཁྱེན་འཇམ་དབྱངས་བཞད་པ་དགུང་ལོ་69་རེད། མདོ་སྨད་ལྷོ་རྒྱུད་ནས་ཚོགས་འདུ་དེ་ལ་མཉམ་ཞུགས་བྱས་ཏེ། ད་ལྟ་འདི་ཀུན་མཁྱེན་འཇམ་དབྱངས་བཞད་པའི་རྣམ་ཐར་ནང་འདུག་བ། དེ་གཅིག་དེ་ག་རྒྱལ་བ་སྐུ་ཕྲེང་དྲུག་པའི་སྐབས་ལ་ཡིན་ན་ཡང་དགའ་ལྡན་ཕོ་བྲང་གི་ཆབ་སྲིད་ཤུགས་རྐྱེན་དེ་མདོ་སྨད་ལ་དེ་ཟེར་གྱི་ནི་ཧ་ཅང་ཆེན་པོ་རེད་ཤག་ད་འདི་ཚོ་ཚང་མ་འགྲེལ་བཤད་རྒྱག་ཡ་མང་པོ་ཞིག་ཡོད་འདུག་ད་འདི་འགྲེལ་བཤད་བྱས་ན་ཡང་དུས་ཚོད་འདང་ས་མ་རེད། ད་རྒྱལ་བ་སྐུ་ཕྲེང་བདུན་པ་སྐབས་ལ། རྒྱལ་བ་སྐུ་ཕྲེང་བདུན་པ་ལི་ཐང་ནས་འཁྲུངས་པ་རེད། ལི་ཐང་ནས་འཁྲུངས་དུས་སྒང་ལ་ཨ་ནི་མན་ཇུ་གིས་དེ་ཧ་གོ་ཤག་ད་རྒྱ་ནག་ལ་གདན་འདྲེན་ཞུ་ཡ་གི་དེ་འདྲའི་གི་འཆར་གཞི་བཏང་ཤག་དེ་མཚོ་སྔོན་དཔོན་ཁག་ཧ་གོ། དེ་སྐབས་དེ་ལ་མཚོ་སྔོན་དཔོན་ཁག་ནས་དེ་སྡེ་དགེ་ལ་མི་བཏང་། སྡེ་དགེ་ནས་མགོ་ལོག་ནས་ཕར་ཚུར་ཟེར་གྱི་འདི་གསང་བ་བྱས་ནས་རྒྱལ་བ་སྐུ་ཕྲེང་བདུན་པ་གི་ཡང་སྲིད་དེ་མཚོ་སྔོན་པོར་གདན་འདྲེན་ཞུས་ཤག་མཚོ་སྔོན་པོ་གི་མཚོ་སྔོན་དཔོན་ཁག་གི་སྲུང་སྐྱོབ་བྱས་ནས་ཕྱི་ནས་རྒྱ་ནག་ལ་གདན་འདྲེན་ཞུ་མི་བྱེད་གི་དེ་ཞིག་བཏང་ཤག་དེ་ནས་ལམ་སང་གསང་བའི་ཡི་གེ་ཡར་བཏང་ནས་དབང་ཆེན་དགའ་ལྡན་ཕོ་བྲང་ཡར་བཏང་ནས་འོ་ད་འདི་རྒྱལ་བ་སྐུ་ཕྲེང་དྲུག་པ་གི་ཡང་སྲིད་ཁྲིམས་མེད་རེད་ཤག་ཟེར། ད་མགྱོགས་མྱུར་འདི་ཁྲི་འདོན་བྱེད་དགོས་ཀྱི་འདུག་ཟེར་ཡར་སྙན་ཞུ་ཕུལ་ཤག་ལ། སྐབས་དེ་ལ་ང་ཚོ་ད་དབུས་ནས་ཡང་སྐུ་དྲག་རེ་ཟུང་གིས་མན་ཇུ་ལ་ལྐོག་ནས་འབྲེལ་བ་བྱས། མན་ཇུ་གིས་ད་དམག་དེ་ད་སྔ་མ་ནས་དམག་མི་མར་སྐུལ་མ་ཡོང་། དེ་ནས་མཚོ་སྔོན་དཔོན་ཁག་དང་ད་ནང་བཞིན་གྱི་ད་མན་ཇུ་དམག་བོད་སོག་རྒྱ་སོག་གསུམ་གྱིས་ད་ཡར་དབུས་ལ་གདན་འདྲེན་ཞུ་དགོས་ཡ་གནས་ཚུལ་དེ་བྱུང་འདུག་བ། ད་སྔ་མ་ནས་གནས་ཚུལ་དེ་ལ་བརྟེན་ནས་ད་མཚོ་སྔོན་དུས་འཁྲུག་ཆེན་མོ་དེ་བྱུང་། འོ་ད་དེ་མདོར་བསྡུས་དཔེ་རྒྱ་ཆེན་པོ་རེད་ཤག་འོ་དེ་གཅིག་རེད་ཤག་ཨ་ནི་གོང་ས་ལྔ་པ་ཆེན་པོ་གིས་ད་ཆབ་སྲིད་ཀྱི་ཐུགས་འགན་བཞེས་པའི་རྗེས་ལ་ག་རེ་ཆགས་ཤག་ཟེར་ན། མདོ་སྨད་ཨ་མདོ་ཕྱོགས་ཀྱི་ཚོང་བ་ནས་སྔར་ལམ་གཞུང་ས་ལ་ཅི་འདྲའི་ཚོང་ཁྲལ་འབེལ་སྐྱིན་འབུལ་ལེན་བྱེད་དགོས་པ་དེ་ད་ནས་བཟུང་སྟེ་ཕྱེད་བཅག་བྱས་ནས་ཕྱེད་ཀ་སྤྲད་དགོས་རེད། ཕྱེད་ཀ་དེ་སྤྲད་དགོས་ཀྱི་མེད། ཕྱེད་ཀ་དེ་སྤྲད་མི་དགོས་ག་རེ་བྱེད་དགོས་རེད་ལབ་ན། འོ་ད་སྐུ་འབུམ་དེ་རྗེ་སྐུ་འབུམ་དེ་ད་སོ་ནམ་གྱི་གཞི་རྩ་གཙོ་བོ་ཞིག་རེད། ད་ཕྱེད་ཀ་དེ་སྐུ་འབུམ་ལ་ཕུལ་བཞག་ན་འགྲིག་གི་ཡོད། དེ་ཕྱེད་ཀ་དེ་ཡར་དགའ་ལྡན་ཕོ་བྲང་ཕུལ་དགོས་ཀྱི་ཡོད། ཨ་ནི་སྦུག་ཐེངས་རྗེས་མ་བྱས་ནས་དེ་ཞལ་འབེབས་འདི་སུ་གནང་བཞག་ད་ནང་བཞིན་གྱི་དེ་གའི་གི་ད་ཞིང་ལྗོངས་མི་འདྲ་ནང་སོ། འོ་དེ་ཚོ་ཚང་མ་ལ་ནི་འདི་གོང་ས་སྐུ་ཕྲེང་བདུན་པ་གི་བཀའ་ཤོག་བཏང་ནས་ནི་སྐུ་འབུམ་གྱི་འདུ་ཁང་ཆེན་མོ་རྒྱ་སྐྱེད་ཀྱིས་གསར་བཞེངས་ཀྱིས་དེ་གའི་དཀར་ཆག་ཚང་མ་ཨ་ནི་རྒྱལ་བ་སྐལ་བཟང་རྒྱ་མཚོས་དེ་མཛད་བཞག་ད་ནང་བཞིན་གྱི་བྱ་ཁྱུང་དགོན་པ་གི་ལ་ཡང་དེ་སུ་བྱས་ནས་ཨ་ར་པ་ཙ་གསར་བཞེངས་མཛད། སྐྱིད་རོང་ཚོ་ཆེན་ཇོ་ཇོ་ནས་བརྒྱ་ཆ་2་རེ་བསྐོས་ནས་ནི་དེ་སུ་བྱས་ནས་ད་མཁན་པོ་བསྐོ་བཞག་བྱས། དེ་ལ་ཡང་ཐམ་ཀ་དེ་ཚོ་གནང་དེ་སུ་བྱས་བཞག་བྱས་དེའི་སྒང་ལ་རྒྱལ་བ་སྐལ་བཟང་རྒྱ་མཚོའི་སྐབས་ལ་ཡིན་ན་ཡང་ཆོས་དང་སྲིད་གཉིས་ཀ་གི་ནི་མདོ་སྨད་ལ་ཤུགས་རྐྱེན་ཧ་ཅང་ཆེན་པོ་རེད་ཤག་འོ་ད་དེ་སུ་ཅིག་བྱས་མདོར་བསྡུས་འགྲོ། ད་ད་ནང་བཞིན་གྱི་རྒྱལ་བ་འཇམ་དཔལ་རྒྱ་མཚོའི་སྐབས་ལ་རེད། ད་འདི་གི་སྐུ་འབུམ་གྱི། རྒྱལ་བ་འཇམ་དཔལ་རྒྱ་མཚོའི་སྐབས་ལ་ཡང་ག་རེ་ཆགས་ཤག་ལབ་དུས་སྒང་ལ། ཅོ་ནེ། མདོ་སྨད་ཅོ་ནེ་ནས་འཁྲུངས་པའི་ཨ་མདོ་གི་གྲྭ་རྐྱང་དཀྱུས་མ་ཞིག་ཨ་ནི་རྒྱལ་ཚབ་ལ་བསྐོ་བཞག་བྱས། མདོ་སྨད་ལ་དགའ་ལྡན་ཕོ་བྲང་གི་ཆབ་སྲིད་ཤུགས་རྐྱེན་མེད་ན་མདོ་སྨད་ཀྱི་གྲྭ་བ་དཀྱུས་མ་དེ་མོ་དེ་འདྲའི་དཀྱུས་མ་དགའ་ལྡན་ཕོ་བྲང་གི་རྒྱལ་ཚབ་ལ་བསྐོ་བཞག་བྱེད་ཀྱི་མ་རེད། སོང་ཙང་ཁོ་རང་གིས་ལོ་11་ལ་རྒྱལ་ཚབ་གནང་། སྲིད་སྐྱོང་ནོ་མན་ཧན་ཟེར་དེ་རེད། རྒྱལ་ཚབ་གནང་གི་གནང་གི་ལ་སྲིད་ལ་དགའ་ལྡན་ཁྲི་པ་གནང་དགོས་རེད། དགའ་ལྡན་ཁྲི་པ་གནང་ཤག་ཁྱོད་ལོ་11་ལ་གནང་ཤག་སོང་ཙང་ཁ་སང་དེ་དགེ་ལགས་ཀྱིས་གསུང་གི་འདུག་བ། དགའ་ལྡན་ཁྲི་པ་ལ་འགྱུར་བ་ཟེར་གི་འདུག་ངས་འདི་ནན་ན་ཟེར་སོང་། སྲིད་སྐྱོང་གནང་གི་འདི་སྲིད་སྐྱོང་གནང་གི་གནང་གི་ལ་དགའ་ལྡན་ཁྲི་པ་བྱེད་མཁན་དེ་མདོ་སྨད་ཅོ་ནེ་གི་ངག་དབང་ཚུལ་ཁྲིམས་ནོ་མན་ཧན་ཟེར་མ་ཚེ་མོ་ལང་ནོ་མན་ཧན་ཟེར་དེ། འོ་དེ་རྗེས་མ་ནོར་མེད་ཆགས་ཐུབ་ན་ཁ་སང་དགའ་ལྡན་ཁྲི་པ་ལ་འགྱུར་བ་ཟེར་གི་འདུག་བ། སྲིད་སྐྱོང་གནང་གི་གནང་གི་ལ་དགའ་ལྡན་ཁྲི་པ་གནང་མཁན་གྱི་ང་ཚོ་གནས་ཚུལ་གནས་རིམ་གཅིག་དེ་ཞིག་བྱུང་ཤག་ཁོང་གིས་སྲིད་ཕོ་བྲང་པོ་ཏ་ལ་ཉམས་གསོ་དང་། ལྷ་ལྡན་གཙུག་ལག་ཁང་ཉམས་གསོ། ད་ག་ནང་བཞིན་གྱི་བོད་གཞུང་གི་ད་གཞུང་བཤད་རིམ་པ་གི་ཁྲལ་དང་འུ་ལག་ད་ག་ནང་བཞིན་གྱི་བོན་པོ་གི་གནས་རིམ་ཞེ་པོ་བཟོ་བཅོས་བྱས་ཤག་ཞྭ་སྒབ་པ་སྲིད་དོན་གྱི་རིང་ལ་དེ་ད་ཞེ་པོ་བྱས་རྗེས་ཆེན་པོ་ཅན་སྲིད་སྐྱོང་བྱས་རྗེས་ཆེན་པོ་ཅན་ཞིག་ཡིན། འོ་དེ་ཚོ་བྱས་ནས་དགུང་ལོ་དེ་སོང་འདུག་བ། ད་དེ་སྐད་དེ་མདོ་སྟོད་སྨད་ལ་སྒར་དཔོན་བསྐོ་བཞག་བྱས་འདུག་བ། སྒར་དཔོན་བསྐོ་བཞག་དེ་སྔོན་ན་ཡོད་ས་རེད། ད་སྒར་དཔོན་དེ་ཚོ་མཚམས་མཚམས་ན་ཨ་ནི་ཅིག་འབེན་ཚོང་སྤུ་སྒྱུར་བྱས་ནས་ཟེར་དུས་གང་ཕར་ཇ་ཟིག་བྱས་ན་ཚུར་གཡག་ལེན་ཡག་གི་དེ་འདྲའི་གི་ད་དེ་ཚོ་བར་སྲིད་བྱས་དེ་ཚོ་ཚང་མ་འགྲིག་གི་མེད། ཐ་ན་བགྲེས་པོ་ཡན་ཆད་བར་ལ་དཔེ་དེ་དཔེ་སྒྲིག་གཞི་བཟོས་ནས། དེའི་སྐད་དེ་ལ་ཝེ་ཀྲེན་དེ་ཕར་འགྲོ་གི་ཡོད་ས་མ་རེད། ལྷ་ས་དེ་ཡང་འགྲོ་ཡ་ཡོད་ཡ་ཟེར། ད་དཔེ་ཞེ་པོ་ཞིག་དེ་ད་བྱས་ན་དེ་གཅིག་པོ་བྱས་ན་རྫོགས་ཡ་ཁོ་ན་མི་འདུག་ད་མདོར་བསྡུས་འདྲ་བོ་ཡིན། རྫོགས་ས་མ་རེད། མགྱོགས་པོ་མགྱོགས་པོ། འོ་དེ་འདྲ་ཡིན་ཐ། ད་ད་ག་ནང་བཞིན་གྱི་རྒྱལ་བ་ལུང་རྟོགས་རྒྱ་མཚོའི་སྐད་ལ་རེད། རྒྱལ་བ་ལུང་རྟོགས་རྒྱ་མཚོའི་སྐད་ལ་མདོ་སྟོད་སྨད་གཉིས་ལ་སྒར་དཔོན་སྤྱིར་བཏང་འདི་དེ་འདི་ད་རྒྱལ་བ་སྐལ་བཟང་རྒྱ་མཚོའི་སྐད་ལ་མཚོ་སྔོན་སྦྲ་ནག་ཁག་གསུམ་ཟེར། མཚོ་ལྷོ་མ། ཤིང་རྟ་གོར་མོ་སོགས་ནས་སྔར་ལས་ཁྲལ་འབེབས་བསྡུ་མི་དང་སྟོང་སྐོར་ཟི་ལིང་སྟོང་སྐོར་རེད། སྟོང་སྐོར་ཟི་ལིང་ནས་གཞུང་སྐོར་རྟ་དྲེལ་འགྲུལ་མི། ད་ནང་བཞིན་གྱི་ཡ་རྫི་ཟེར་དུས་གང་ལ་དང་ཞིང་ཤིང་ཧྭ་ཤིན་པཎ་ཆེན་རིན་པོ་ཆེའི་འཁྲུངས་ཡུལ། ཡ་རྫི་ནས་རྩེ་ལྕག་དང་ཁ་བཏགས་འགྲུལ་མི་ནི་སྐམ་ཚེ་ཁེན་ཚེ་བོད་གཞུང་གི་དམག་གིས་ཡར་སྲུང་སྐྱོབ་བྱས་ནས་ཡར་ཡོང་དགོས་རེད་ཟེར། ཡིན་ནའི་ལས། ད་མདོ་སྟོད་སྨད་ནས་ཡར་ཡོང་མཁན་གྱི་ཚོང་པ་དང་སྒེར་གྱི་ཚོང་པ་དང་གནས་སྐོར་བ་དང་གྲྭ་རྒྱུན་དེ་ཚོ་ཚང་མ་ཇག་པ་གིས་གྱོན་གི་ཡོད་ས་རེད། ད་ཕྱི་ལོ་1808་ཀྱི་ལོ་ནས་འོ་ཡང་བསྐྱར་མདོ་སྟོད་སྨད་ཀྱི་སྒར་དཔོན་དེ་དྲག་འདེམས་བྱས་ནས་བཞག་དེ་ལ་ཨ་ནི་དམག་མི་ད་20 30་གོ་མཚོན་དུ་དྲག་ཡག་དེ་ཚོ་མར་གནང་ནས་ཨ་ནི་མདོ་སྟོད་སྨད་ཀྱི་གྲྭ་རྒྱུན་དང་ཚོང་པ་དེ་ཚོ་ཡིན་པ་ཡིན་ན་ཡང་། ད་སྒར་དཔོན་གྱི་སྲུང་སྐྱོབ་ལ་ཡར་སྐྱེལ་དགོས་ཡ་དེ་འདྲའི་སྒྲིག་གཞི་ཞིག་བཟོས་ཤག་ཟེར། འོ་ད་དེ་གཅིག་ཡིན། དེ་ནས་མགོ་ལོག་ཁང་རྒན་དང་ཕྱི་ལོ་1808་ལོ་ལ་མགོ་ལོག་ཁང་རྒན་དང་ཁང་གསར་གཉིས་ཀྱིས་དགའ་ལྡན་གཞུང་ས་གི་བཀའ་ལ་དེ་ཚོ་བརྩིས་མི་འདུག་མ་བརྩི་དུས་སྒང་ལ་ཞི་གཅོད་པ་བཤད་སྒྲ་རྡོ་རྗེ་དང་ལས་བྱ་འཕགས་པ་ཡེ་ཤེས་རྒྱ་མཚོ་ད་མང་པོ་ཞིག་མར་བཏང་ནས། དེ་གི་ཆུ་ཤུར་ནས་ཨ་ནི་དམག་དེ་ཚོ་ཡར་བཀའ་བཏང་ནས་ཡར་འགྲོ་དགོས་ཀྱི་རེད་ཟེར། དེ་འདྲ་བྱས་ན་དམག་དཔུང་མང་པོ་ཞིག་སྡེ་དགེ་ནས་ཡར་ཁྲིད་ནས་འགྲོ་དུས་སྒང་ལ། ནི་ཁོ་རང་ཚོ་འགའ་ཤས་ཤིག་བྲོས་ནས་ཡར་ཁན་ཟེར་དུས་སྒང་དེང་སང་ཤིན་ཅང་གི་ཕྱོགས་ལ་བྲོས་ཤག་འགའ་ཤས་ཤིག་ཟིན། འགའ་ཤས་ཤིག་མགོ་བཏགས་བྱས་ནས་དེ་ནས་བཟུང་སྟེ་དགའ་ལྡན་ཕོ་བྲང་བཀའ་ལ་ནན་ཡང་རྒྱན་གྱི་མི་ཤེས་ནག་གན་ཐུ་མོ་ཆེ་བཞག་འོ་དེ་འདྲ་བྱས་ཤག་དེ་རྒྱལ་བ་སྐུ་ཕྲེང་དགུ་པ་སྐབས་ལ་རེད་ཤག་ད། རྒྱལ་བ་སྐུ་ཕྲེང་ཚུལ་ཁྲིམས་རྒྱ་མཚོ་གི། རྒྱལ་བ་སྐུ་ཕྲེང་ཚུལ་ཁྲིམས་རྒྱ་མཚོ་གསེར་ཁྲི་མངའ་གསོལ་བྱེད་དུས་སྒང་ལ་དེ་དུས་སྐབས་ལ་ང་ཚོ་ལ་དྭགས་དེ་ཚོ་བོད་ཀྱི་རྒྱལ་ཕྲན་འདྲ་བོ་བྱས་ནས་ད་ལོ་ཞྭ་ཕུད་དགོས་འདུག་བ། ད་ག་ནང་བཞིན་མདོ་སྟོད་སྨད་ནས་ད་བོད་རིགས་གཙོ་བོ་དེ་ཚོ་རྒྱལ་བ་སྐུ་ཕྲེང་རིམ་བྱོན་གསེར་ཁྲི་མངའ་གསོལ་རྒྱལ་བ་གོང་ས་ལྔ་པ་ཆེན་པོ་བཞེས་ནས་གསེར་ཁྲི་མངའ་གསོལ་བྱེད་དུས་སྒང་ལ་ཡིན་གཅིག་མིན་གཅིག་ཡར་སྐུ་ཚབ་ཕེབས་དགོས་འདུག་ད་མདོ་སྟོད་ནས་ས་པཎ་དང་སྡེ་དགེ་འབྲས་ལྗོངས་ལ་དྭགས། མདོ་སྨད་ནས་རྒྱལ་རོང་ཚ་ཁོ་དཔོན་མགོ་ལོག་ཚེ་བརྟན་ངག་དབང་དཔོན་བཅས་ཡར་དེ་ཚོ་ངོ་ཚབ་དེ་ཚོ་ཕེབས་ཤག་ཟེར། དེའི་སྐབས་དེ་ལ་གོང་ས་གཞུང་ས་ནས་རྒྱལ་རོང་ཚ་ཁོ་དཔོན་དང་སྦོ་ཏོ་ད་རུ་དཔོན་ཁག་རྣམས་ལ་ས་འཛིན་སྲུང་སྐྱོབ་བྱེད་དགོས་ཀྱི་རེད། བོད་ཀྱི་བསྟན་སྲིད་ལ་རྒྱ་ཤོར་གཅིག་གི་འཇིག་ཉན་གི་མ་རེད་ད་ཟེར་ཏེ་ངས་བཀའ་ཤོག་མར་ཕེབས་ནས་ས་འཛིན་ལ་དམིགས་བསལ་གྱི་དེ་ཚོ་བྱས་ཏེ་མ་དམ་དྲག་གནང་བར་དོ་དམ་ཤུགས་ཆེན་པོ་གནང་ཤག་རྒྱལ་བ་ཚུལ་ཁྲིམས་རྒྱ་མཚོའི་སྐབས་ལ། ད་ནང་བཞིན་གྱི། ཕྱི་ལོ་1831་ནས་1832་ལོ་གཉིས་ཀྱི་ལོ་ལ་མཚོ་སྔོན་འཇུ་ནང་རྫ་སག་གིས་ཕྱི་འབྲོག་སྦྲ་ནག་པ་ལ་དགྲ་ཇག་ཅིག་ད་དེ་མཚོ་སྔོན་ཁོག་གི་ཡང་ཤོག་ཁག་ཅིག་རེད། དཔོན་ཁག་ཅིག་ལ་ཡང་ཅིག་ཇག་པ་འདྲ་བོ་ཅིག་ཅིག་ཡང་ཕར་ཚུར་ནང་འཁྲུག་སྤེལ་བྱེད་དུས་སྒང་ལ། ཨ་ནི་ཡང་དབུས་ནས་མར་ཞི་གཅོད་པ་མར་བཏང་ཤག་བཏང་དུས་སྒང་ལ་ད་སུ་སུ་བཏང་མིན་གང་ཟག་གི་དེ་མིང་ཁོ་རང་འདུག་བ། དེ་སྐབས་དེ་ལ་ནི་ང་ཚོ་མཚོ་སྔོན་ཚ་འདན་གཞུང་གི་ཨ་ནི་དཔོན་ཁག་དང་། ཨ་ནི་རྫ་ཡན་དེ་སྦུ་རྫ་ཡན་ཤོག་ཁག་ནས་དམག་དཔུང་མར་བཏང་ཤག་དེ་ནས་ཕར་ས་གནས་འབྱོར་དུས་སྒང་ལ་ད་ཁྱོད་རང་ཁས་ལེན་བྱེད་དགོས་རེད། དེ་སྒང་ལ་ཁོ་ད་དུང་དཔུང་བཤད་བྱེད་དུས་སྒང་ལ། ཨ་ནི་ང་ཚོ་ཁམས་ནང་ཆེན་གྱི་དུང་ཕྱུར་25་དང་རག་ཤི་ཡུལ་ཤུལ་ཕྱོགས་ནས་རྒྱལ་དཔུང་མར་དམག་བཏང་། དེའི་སྒང་ལ་དབུས་ནས་ཡང་དབུས་དཔུང་མང་པོ་མར་བཏང་ཤག་དབུས་ནས་མར་དཔུང་མར་བཏང་དུས་སྒང་ལ་ཨ་ནི་ཁོས་བྱས་ནས། ཨ་ནི་ཁོ་དེ་དབུས་ཀྱི་དམག་དེ་མར་མ་སླེབས་སྔོན་ན་ཨ་ནི་ཁོ་རང་མགོ་བཏགས་ཤི། ཨ་ནི་འཇུ་ནང་རྒྱལ་པོ་དང་སྲས་ཚང་མ་ཟིན་ཞི་གཅོད་པ་མཉམ་དུ་ཡར་ཁྲིད་ནས་ལྷ་ས་ལ་ཡོང་ནས་ཨ་ནི་གཞུང་ས་ལ་མགོ་སྒུར་ནས་ཕྱག་འཚལ། དེ་ནས་བཟུང་སྟེ་ཨ་ནི་ད་འདི་བྱེད་ཀྱི་མིན། ཨ་ནི་ཁོ་རང་ལ་དེ་ཚོ་བྱས་ནས་ཆད་པ་བཅད་དེ་འདི་བྱས་ཤག་འོ་དེ་རེད་ཤག་ད་རྒྱལ་བ་སྐུ་ཕྲེང་11་པ་མཁས་གྲུབ་རྒྱ་མཚོའི་སྐབས་ལ། ད་རྒྱལ་བ་11་པ་མཁས་གྲུབ་རྒྱ་མཚོའི་སྐབས་ལ། ཨ་ནི་སྐྱིད་རོང་དང་གཉའ་ནང་རྫོང་དགའ་རོང་ཤར། དེ་གོར་ཁ་གི་རྙོག་དྲ་ལངས་པ་རེད། ད་དེ་ཚང་མ་ཆེན་ཆེན་པ། སྐབས་དེ་ལ་ཨ་ནི་དབུས་ཀྱི་དམག་གི་སྒང་ལ་ མདོ་སྟོད་ནས་སྡེ་དགེ་ནས་དམག་བསྐུལ་ཡ། མདོ་སྨད་ནས་རྒྱལ་རོང་ནས་དམག་བསྐུལ་ཡ། དེའི་ཆེད་དུ་འདི་བྱེད་པའི་བཀྲ་ཤིས་ངོ་ལས་མ། ཨ་ལ་ལ་ལ། ད་དེ་ན་སོང་འགྲིག་གི་མེད་གི། ད་དེ་ནས་རྒྱལ་བ་སྐུ་ཕྲེང་14་བར་དུ་ཡོད་རེད། ད་མུ་མཐུད་དུ་ཡོད་རེད། ད་དེ་ང་ཚོ་ངེས་པར་དུ་ཤེས་དགོས། དཀོན་མཆོག་གསུམ་འདི་ང་ཚོ་ཤེས་དགོས་གལ་ཆེན་པོ་ཞིག་རེད། དང་འདི་མ་ཤེས་ན་ང་ཚོ་འགྲིག་གི་ཁོ་རང་མི་འདུག་ང་ཚོ་ལོ་རྒྱུས་ཕྱི་ནས་ནོར་དེ་སེམས་ལོ། ད་རེས་དེ་ཡིན་ན་ད་ངས་མཇུག་སྡོམ་ཞིག་རྒྱག་གི་ཡིན། ད་དེ་རྒྱལ་བ་སྐུ་ཕྲེང་13་པ་དཔེ་མང་པོ་ཡོད་རེད། རྒྱལ་བ་སྐུ་ཕྲེང་12་པ་དཔེ་མང་པོ་ཡོད་རེད། ད་14་པ་དེ་བས་ད་14་པ་ནས་མ་བཤད། 14་པ་ལ་མདོ་སྤྱི་ལྷ་ལུང་པ་གིས་སྟག་འཚེར་རིན་པོ་ཆེ། སྟག་འཚེར་རིན་པོ་ཆེ་སྐུ་འབུམ་སྟག་འཚེར་རིན་པོ་ཆེ། མདོ་སྤྱི་ལྷ་ལུང་པ་ནི་ཆེན་མདོ་སྤྱི་ཆེ་རེད། ཨོ་ད་རྒྱ་ནག་གི་གོ་མིན་ཏང་དེ་མར་འཐོར་བཞག་ཟེར། གོ་མིན་འདི་འཐོར་ནས་ད་གུང་ཁྲན་ཏང་འཐོར་གི་འདུག་ཟེར། ང་སྐར་མ་5་6་ཟིག་ཐུགས་རྗེ་ཟིག་ཨ་ནི་འདི་ད་ཡིན་གཅིག་མིན་གཅིག་འདི་ང་ཚོ་ཟི་ལིང་འདི་བོད་ཀྱི་ས་གལ་ཆེན་པོ་ཞིག་རེད། ཡིན་གཅིག་མིན་གཅིག་སྲུང་སྐྱོབ་བྱེད་དགོས་རེད་ཟེར་མ་ཡི་གེ་བཏགས་ས། དེའི་སྐབས་དེ་ལ་ང་ཚོ་མཁན་ཆུང་ཐུབ་བསྟན་བཟང་པོ་དེ་ནན་ཅིང་གི་བོད་གཞུང་གི་དོན་གཅོད་རེད། ཁོང་མར་སྐུ་མདུན་ན་ཡང་ཁོང་ཚོ་གསང་བའི་གྲོས་བསྡུར་བྱས་ནས་ནི་རེབ་གོང་གི་ཤར་སྐལ་ལྡན་རྒྱ་མཚོ། ཨ་ནི་ཆེན་རི་དཔོན་པོ། ད་ནང་བཟང་བླ་བྲང་གི་ཡང་གླིང་ཚང་གཅིག་གཅིག་གཅིག་ཟེར་གི་ད་མདོ་སྨད་ཀྱི་དཔོན་པོ་མང་པོ་ལ་གསང་བ་བྱས་འབྲེལ་བ་བྱས། ད་དེ་ན་ཡ་ཡ། ད་སོང་འགྲིག་གི་མེད་གི། སྐར་མ་1་ཡིན་ན་ད། ད་འདི་ད། ཨོ་ད་དེ། འདི། ད་ངས་འདི་མ་བྱས་ནས་མའོ་ཙེ་ཏུང་། མའོ་ཙེ་ཏུང་གིས་ཕྱི་རྒྱལ་གྱི་གསར་འགོད་པ་ཞིག་ལ་ངས་བུ་ལོན་ཆད་ཡོད་ལབ་ཤག་ཁོ་རང་ཚོ་ཕྱི་ལོ་1949་གི་ཟླ་བ་10་པའི་ཚེས་པ་1་གི་ཉིན་མོ་རྒྱལ་སྟོན་དུས་ཆེན་ལ་ནི་གསར་འགོད་པ་མེད་ཡོད། དེ་དུས་ག་ལ་ཕྱི་རྒྱལ་ག་བ་ཐོན་ཆེ་ཡོད། བོད་ལ་ཐོན་ཆེ་ཡོད། བོད་ལ་ག་རེ་ཐོན་ཆེ་ཡོད་རེད་ཟེར། ད་ངས་མི་དམངས་བཟང་སྤྱོད། མི་དམངས་བཟང་སྤྱོད་ག་བ་བྱས་རེད། མཚོ་སྔོན་དང་དཀར་མཛེས་ནས་བྱས། སོང་ཙང་ངས་ཕྱི་རྒྱལ་ལ་བུ་ལོན་ཆད་ཅིག་ཅིག་དེ་ཆད་ཡོད་ཟེར། ང་མི་དམངས་བཟང་སྤྱོད་ཅིག་ལ་གལ་ཆེན་པོ་ཡིན། ཕྱི་ལོ་1035་དང་36་ལོ་ལ་རེད། ད་ཕྱི་རྒྱལ་དེ་སུ་རེད། ག་བ་རེད། བོད་ལུང་པ། བོད་མདོ་སྟོད་སྨད་རེད། སོང་ཙང་ལི་ཅིན་ལིན་གྱིས་ཨ་ནི་ཁོ་ཕྱི་ལོ་ཆིག་སྟོང་བོད་ཕྱི་ལོ་1959་ཟེར་དེ་དེ་ནང་ལོགས་ལ་ཝེ་ཡི་ཟེར་དེ་གི་འཛམ་གླིང་ལྟ་བ་ཟེར་ཚིག་དེ་ནང་ལོགས་འདི་བོད་ལ་གསང་བ་གི་དམག་འཁྲུག་འཇིག་རྫོགས་པའི་རང་དབང་ཟེར་དེ་ནང་ལ་བོད་ཀྱི་ས་ཁྲ་ལོག་འདུག་རྒྱ་མིས་དབང་བསྒྱུར་དེ་སྒང་ལ་བོད་འདི་རེད་འདུག་བོད་ཡོངས་རྫོགས་རྒྱ་མི་ཁོ་རང་ཚོ་ངོས་ལེན་བྱེད་ཀྱི་འདུག་བོད་ཆོལ་ཁ་གསུམ་ཡོངས་རྫོགས་དེ་རེད་འདུག་རྒྱ་ནག་མའོ་ཙེ་ཏུང་གིས་བོད་གཞུང་མདོ་སྟོད་སྨད་དེ་ཕྱི་རྒྱལ་ཞིག་ཡིན་པ་ངོས་ལེན་བྱས་འདུག་ད་ལྟ་ང་ཚོའི་མི་ལ་ལ་གིས་རྒྱ་དེ་བོད་དེ་མདོ་སྟོད་སྨད་ཀྱི་ས་ཆ་ཅིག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 ་བོད་ཁོངས་ལ་ཡོད་མ་སྐད་ཆ་དེ་ཞེ་པོ་མཛད་ཆེན་རེད་ཤག་དེ་སྐད་ཆ་ནན་ཡང་བཤད་ཡ་མི་འདུག་ང་ཚོ་རྒྱལ་བ་སྐུ་ཕྲེང་14་བར་ང་དཔེ་ཁུངས་རེ་རེ་བཞིན་བཤད་ཡ་ཡོད། སོང་ཙང་། དེ་ཡིན་དུས་ང་ལ་ང་ཚོ་གི་སྐད་ཆ་འདི་ཚོ་ཚང་མ་བཤད་ཉན་གི་མི་འདུག་ད་ད་ག་ད་ད་མང་པོ་ཞིག་འདུག་ད་ད་ཆུ་ཚོད་ནང་གི་མི་འདུག་དགོངས་དག་དེ་ནི་ད་ས་ཆ་འདི་ཕྱི་ལོ་1911་ལོ་ལ་མོང་གོ་ལི་ཡ་ས་རེད། བོད་ཆོལ་ཁ་གསུམ་ཡོངས་རྫོགས་ཡོད་རེད། ད་ནང་བཞིན་གི་ད་འདི་མང་པོ་གི་འདུག་འདི་ཨ་རི་ལ་ཕྱི་ལོ་1997་11་བར་གྱི་ས་ཆ་ནང་བོད་ཡོངས་རྫོགས་ཡོད། ཕྱི་རྒྱལ་གྱི་ཡིན་ན་དེ་སྐད་དེ་ལ་བོད་དེ་ཆོལ་ཁ་གསུམ་དེ་གནས་བབ་འདི་འདྲ་ཞིག་ལ་ངོས་འཛིན་གནང་གི་ཡོད་རེད། ད་ང་ཚོ་ཅིག་གནས་བབ་འདི་འདྲ་ཞིག་གཞིར་བཞག་ནས་ང་ཚོ་ད་ར་དབུ་མའི་ལམ་ཟེར་ན་འདྲ་རང་བཙན་ཟེར་ན་ང་ཚོ་བོད་ཆོལ་ཁ་གསུམ་དེ་ང་ཚོ་འདྲ་མཉམ་གྱི་ཐོབ་ཐང་ཞིག་འདུག་ཟེར། དེ་ལོ་རྒྱུས་བྱས་བྱུང་འདུག་ཟེར། ངས་དེ་ཞུ། ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་ལྟ་བ་ལགས་སོ། གཏམ་བཤད་གནང་མཁན་གསུམ་པ་དེ་བཀྲ་ཤིས་ལགས། བཀྲ་ཤིས་ལགས་ཁོ་རང་ཁོ་ཡུལ་གྱི་ཚུར་ཡིན་ན་ནས་2005་ལ་རྒྱ་གར་ནང་ཕེབས་ཤག་རྒྱ་གར་ཕེབས་པའི་རྗེས་ལ་སུ་ཇཱ་གི་མི་སྡེ་སློབ་གྲྭའི་ནང་སློབ་གཉེར་གནང་། དེ་རྗེས་ལ་2009་ནས་ཝ་ཎ་དབུས་གཙུག་ལག་སློབ་གཉེར་ཁང་ནང་སློབ་ཞུགས་གནང་། མུ་མཐུད་དགེ་ལས་ཀྱི་སློབ་གཉེར་གནང་རྗེས་ད་ལྟའི་ཆ་ལ་སློབ་གཉེར་ཁང་འདིའི་ནང་ལ་དགུང་གྲངས་ནས་སློབ་གཉེར་གནང་བཞིན་པ་དང་ལས་ཞོར་དུ་ལོ་རྒྱུས་སློབ་དཔོན་གྱི་ལས་རོགས་མི་ཉུང་བ་ལ་ལོ་རྒྱུས་ཀྱི་སློབ་ཁྲིད་གནང་བཞིན་པ་རེད། ཁོ་རང་གིས་སྔ་ཕྱི་དུ་དེ་ལ་འོས་གནང་བའི་ཆོས་ལུགས་མཛད་པའི་ཇོ་མོ་གླང་མ་ཞེས་པའི་བོད་སྐད་ཀྱི་སློབ་ཁྲིད་གནང་བཞིན་པ་དང་། 2009་ལོར་བོད་ཟླ་19་ལོ་ལ་བཙན་བྱོལ་གྱི་འཇིགས་སྐུལ་ཁང་ཞེས་པའི་དེབ་ཅིག་བརྩམས་གནང་ཤག་ཁོ་རང་གི་དེ་རིང་གི་གཏམ་བཤད་ཀྱི་བརྗོད་གཞི་དེ་དཔལ་ལྡན་ས་སྐྱ་པའི་ལྟུང་ཆེན་དུ་བཀོད་པའི་ལ་སྟོད་སྐུ་དྲག་དང་། དགོན་དགོན་དག་གི་མཛད་རྗེས་སྐོར་ལ་རེད། སྐར་མ་20་ཡོད་ན། ལགས་སོ་ལགས། ཨ་ནི་ད་ངས་དེ་རིང་འདི་བརྗོད་གཞི་དེ་འདི་རེད། དཔལ་ལྡན་ས་སྐྱ་པའི་རྒྱལ་ནི་དཔོན་ཆེན་དུ་བསྐོས་པའི་གཙོ་བོ་དེ་ཨ་ནི་ལ་སྟོད་ལྷོ་པ་བ་ཨ་ནི་ས་སྐྱ་གི་དཔོན་ཆེན་བསྐོས་བཞག་ཆོག་ཏུ་སུ་སུ་ཡིན་མིན་འདི་གང་ལ་སྤྱི་བཏང་གི་བྱས་ན་ག་རེ་ཟེར་དགོས་རེད། འདིའི་བརྗོད་གཞི་དེ་གདམ་དགོས་པའི་རྒྱུ་མཚན་འདྲ་བོ་དེ་ང་རང་གི་དེ་འབུམ་རམས་པའི་ཆེད་རྩོམ་དེ་དེ་ལྟར་འབྲེལ་ལ་སྟོད་ལྷོ་པའི་རྒྱལ་ནི་ ཆབ་སྲིད་དང་འབྲེལ་བ་ཡོད་དེ་གཅིག་པོ་རེད་བ། དེ་བྱས་གཉིས་པ་དེ་ག་རེ་ཟེར་ན་དགོས་པ་འདྲ་བོ་དེ་ད་ལྟ་བར་ལ་སྟོད་ལྷོ་པ་དང་འབྲེལ་བའི་གི་ཐོག་ལ་ཞིབ་འཇུག་བྱེད་མཁན་ཏོག་ཙམ་དཀོན་པོ་འདྲ་བོ་རེད། ཡོད་མ་རེད་ད་ཞུ་མེད། ད་ཇི་ལྟར་ཡིན་ནའི་དཔྱད་རྩོམ་བྲིས་མཁན་དང་འདིའི་ཐོག་ལ་ཏོག་ཙམ་དཀོན་པོ་འདྲ་བོ་ཆགས་བསྡད་ཤག་རེད་བ། ཨ་ནི་འདི་འདྲ་ཡིན་པ་སོང་ཙང་ད་དེ་རིང་ག་རེ་རེད། འདིའི་སྐོར་ལ་མདོར་བསྡུས་ཞུ་བ་ཡིན་པ་ན། ད་འདི་ད་ལྟ་ག་རེ་ཟེར་བརྗོད་གཞི་འདི་དངོས་སུ་མ་འགོ་མ་བཙུགས་སྔོན་ལ་ངས་ལ་སྟོད་ལབ་མཁན་འདི་ལ་ཅིག་ག་རེ་ལབ་དགོས་རེད། ཁོའི་རྒྱབ་ལྗོངས་དང་འདི་ས་ཆ་འདི་ག་པར་ཡིན་མིན་འདིའི་སྐོར་འདི་ངོ་སྤྲོད་མདོར་ཙམ་ཅིག་ཞུས་ན་བསམ་སོང་། ག་རེ་ཟེར་ན་མང་པོ་ཅིག་ཡང་འདི་བརྗོད་གཞི་གསར་པ་འདྲ་ཆགས་ཡོད་ཀྱི་རེད་བསམ་པ་འདྲ། མང་པོ་ཅིག་ཡང་མགོ་ཚོས་ཀྱི་མེད་ན་རོ། ད་ལ་སྟོད་ལབ་མཁན་འདི་གི་ཐ་སྙད་འདི་ད་ལྟ་བར་ད་ཐོན་ཡ་སྔ་ཤོས་འདི་ཨ་ནི་ལྡེའུ་ཆོས་འབྱུང་ནང་ལ་གསལ་གྱི་འདུག་ལྡེའུ་ཆོས་འབྱུང་གི་སྔོན་གྱི་ཡིག་ཆ་འདི་ཚོ་ལ་ཅིག་བཙལ་དང་བཙལ་ཡིན་ཏེ་ད་ལྟ་བར་ཅིག་ག་རེ་ཟེར་མཇལ་མ་སོང་རོ། ད་ལྡེའུ་ཆོས་འབྱུང་ནང་ལོགས་ལ་ཨ་ནི་ལ་སྟོད་མན་ཆད་ལབ་ཡ་དེ་དང་། ལ་སྟོད་གླང་ལུང་རྩེ་སྐོར་ལབ་ཡ་དང་དེ་འདྲ་གི་ལ་སྟོད་ལབ་མཁན་འདི་ཐ་སྙད་འདི་ཞེ་པོ་ཅིག་གསལ་གྱི་རེད་བ། འདི་གསལ་བ་འདི་གིས་ག་རེ་མཚོན་གྱི་རེད་ཟེར་ན། ལ་སྟོད་ལབ་མཁན་འདི་ག་རེ་ཟེར་ན་ཐ་སྙད་འདི་ཨ་ནི་དུས་རབས་ལྡེའུ་ཆོས་འབྱུང་འདི་དུས་རབས་12པ་རེད་བ། དུས་རབས་12ཙམ་གྱི་མ་ཡིན་པ་འདི་སྔོན་ལ་ཨ་ནི་ས་ཆ་ཁྱབ་ཚད་ག་ལ་གང་འཚམ་ཅིག་ལ་ཨ་ནི་ཐོགས་བསྡད་རྒྱུ་དེ་ཐ་སྙད་ཡིན་པ་འདི་ཨ་ནི་ད་རང་ག་རེ་ཟེར་དགོས། གསལ་པོ་འདྲ་བོ་ཅིག་ཆགས་འགྲོ་འདུག་བ། དེ་དང་པོ་བྱས་རེད་བ། དེ་ནས་ལ་སྟོད་ལབ་མཁན་འདི་གི་ཁྱབ་ཚད་ཀྱི་སྒང་ལ་ཨ་ནི་992ཙམ་བྱས་རྗེས་འདིའི་རྗེས་ལ་མར་ཁྱབ་ཚད་ཀྱི་སྒང་ལ་ཏོག་ཙམ་འགྱུར་བ་འགྲོ་ཡི་རུ་བྱེད་ཀྱི་འདུག་ག་རེ་ཟེར་ན། 992དུས་རབས་10པ་འདིའི་གཡས་གཡོན་འདི་པ་ལ་སྟོད་ཀྱི་ཁྱབ་ཚད་འདྲ་བོ་དེ་ག་རེ་ཞུས་ཡོད་རེད་ཟེར་ན། ད་ལྟ་ལྡེའུ་ཆོས་འབྱུང་རེད། གཙོ་བོ་དེ་ལྡེའུ་ཆོས་འབྱུང་དང་ཨ་ནི་ཡར་ཀླུང་ཇོ་བོའི་ཆོས་འབྱུང་། ཆོས་འབྱུང་འདི་གཉིས་ནང་ལོགས་ལ་ལ་སྟོད་ལབ་མཁན་ཁྱབ་ཚད་དེ་ཨ་ནི་སྔོན་པོ་ཚོན་པོ་ནས་ཨ་ནི་ལ་སྟོད་མན་ཆད་ཟེར་ལབ་ཀྱི་རེད། ཡིན་ནའི་ད་ལྟ་ག་རེ་ཟེར་ན་ནུབ་ཀྱི་མཐའ་ག་རེ་ཟེར་བ་སྔོན་པོ་ཚོན་པོ་ལབ་མཁན་དེ་དང་ཨ་ནི་ཤར་གྱི་མཐའ་ལ་སྟོད་མན་ཆད་ལབ་མཁན་འདི་ས་ཆ་དེ་ག་པར་ཡིན་མིན་ད་ལྟ་བར་རྩད་བཅད་ཆོད་མ་སོང་རེད་བ། ད་ཡིན་ནའི་འདི་རྩད་མ་ཆོད་ན་གལ་མ་འདིའི་ཁྱབ་ཚད་འདི་ལྡེའུ་ཆོས་འབྱུང་ནང་ལ་གསལ་ཡོད་མ་རེད། འདིའི་འོག་ལ་ད་ལྟ་འདི་ཕྱིས་སུ་བྱུང་བཞག་རྒྱུ་ཡར་ཀླུང་ཇོ་བོའི་ཆོས་འབྱུང་ནང་ལོགས་ལ་འདིའི་ཁྱབ་ཚད་འདི་གསལ་ཡོད། འདི་ནང་ལོགས་ལ་མང་ཡུལ་དང་། ཀླུ་རྒྱལ་དང་སྤྱི་པ་དང་དེ་འདྲ་ཞིག་མར་ཐོན་ཡོང་གི་རེད། འདི་བཤད་དུས་ཙམ་པ་མང་ཡུལ་གུང་ཐང་ནས་མར་ཞིག་ཅིག་ག་རེ་རེད། དེང་སང་གི་ག་རེ་ཟེར་ལྷ་རྩེ་དེའི་དེ་བར་དུ་བྱེད་དུས་ད་འདི་བྱས་པ་ན་དེང་སང་གི་རྒྱ་མི་གི་ས་ཁམས་བགོ་སྟངས་སྒང་ནས་ཞུས་པ་ཡིན་པ་ཡིན་ན། ལ་སྟོད་ལབ་མཁན་འདི་གི་དུས་རབས་10པའི་སྐབས་སུ་རེད། ད་ལ་སྟོད་ལབ་མཁན་ཁྱབ་ཚད་འདི་ལ་དེང་སང་གི་རྫོང་དགའ་བྱས། སྐྱིད་རོང་བྱས། ཨ་ནི་གཉའ་ལམ་བྱས། དིང་རི་བྱས། ཨ་ནི་ལྷ་ངམ་ཕུན་ཚོགས་ལབ་ཡི་འདུག་ལ་སྟོད་བྱང་པ། ལྷ་རྩེ། ངམ་རིང་། ཨ་ནི་འདི་ག་ལ་ཕུན་ཚོགས་གླིང་། དེ་བྱས་ནས་ད་དུང་བལ་ཡུལ་ནང་ལ་ཡོད་བསྡད་མཁན་གྱི་དོལ་པོ་དང་དམུ་སྟང་དང་ཙུམ་དང་ནུབ་རི་དང་འདི་ཚོ་བྱས་ནས་ས་གནས་མང་པོ་ཅིག་ཕལ་ཆེར་ལ་སྟོད་ལབ་མཁན་ཁྱབ་ཚད་འདི་ནང་འདི་འདྲ་འདུ་གི་ཡོད་ས་རེད། ད་ཡིན་ནའི་ལས་ཕྱིས་སུ་ག་རེ་ཟེར་ན་1268ལོ་ལ་བོད་ལ་ག་རེ་ཟེར་ན་ཨ་དཀོན་དང་མི་གླིང་བྱས། སི་ཏུ་ཨ་སྐྱིད་བྱས། ས་སྐྱའི་གི་པཎ་ཆེན་དང་པོ་པཎ་ཆེན་ཤཱཀྱ་བཟང་པོའི་སྐབས་སུ་ག་རེ་བྱས་ཡོད་རེད་ཟེར་ན་རྒྱ་མོ་གཉིས་པ་དེ་བཙུགས་ཡོད་རེད། རྒྱ་མོ་གཉིས་པ་དེའི་སྐབས་སུ་ཨ་ནི་ག་རེ་དགོས་ཡོད་ཟེར་ན་ང་ཚོ་ད་ལྟ་ས་མིག་ཞིབ་བཤེར་བྱས་ར། ས་མིག་ཞིབ་བཤེར་བྱེད་དུས་ཙམ་པ་ས་ཆ་ལ་སྟོད་ལབ་མཁན་ཁྱབ་ཚད་འདི་ས་ཆ་གསུམ་ལ་བགོ་བཤའ་བརྒྱབ་པའི་ཁྲི་སྐོར་འགྲོ་བ་གསུམ་ལ། ལ་སྟོད་ལྷོ་གཅིག་བྱས། ལ་སྟོད་བྱང་ཁྲི་སྐོར་ལྷོ་བྱང་ཟེར་གཉིས་བྱས། འདིའི་སྒང་ལ་ག་རེ་ཟེར་ན། ད་ལྟ་རྒྱ་བོད་ཡིག་ཚང་ཆེན་མོ་ནང་ལ་ག་རེ་ཟེར་གི་ཟེར་ན་མདོས་ཀྱི་རྫོང་གསུམ་ལབ་རེད། མདོས་ཀྱི་རྫོང་གསུམ་ལབ་ཡས་འདི་དོལ་པོ་དང་སྐྱིད་རོང་དང་རྫོང་དགའ་གསུམ་འདི་ཨ་ནི་འགའ་ཤས་ག་རེ་ཁྲི་སྐོར་གཅིག་བྱས་རྗེས་སྔོན་མ་གི་ལ་སྟོད་ལབ་མཁན་གྱི་ས་ཆའི་ཁྱབ་ཚད་ལ་ཡོད་རྒྱུ་འདི་ཨ་ནི་ང་ཚོ་མ་ཟེར་ན་ཁྲི་སྐོར་ལ་མ་ཟེར་ན་དབྱེ་བ་གསུམ་ལ་ཕར་ཕྱེ་བཞག་རེད། འདི་འདྲས་བྱས་ག་རེ་ཟེར་ན་ད་འགྱུར་བ་ཐེབས་སྟངས་འགྲོ་འདྲས། ད་ཡིན་ནའི་ལས་ལ་སྟོད་ལབ་མཁན་འདི་ལ་དབང་བསྒྱུར་མཁན་གྱི་ད་ག་རེ་ཟེར་བ་ཅིག་རྒྱལ་པོ་ཡིན་ན་རེད། འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། འདི་ཆགས་བསྡད་ཡོད་ག་རེ་ཟེར། གླང་དར་མ་ལ་ཨ་ནི་ང་ཚོ་དུས་རྒྱུན་བྱས་པ་ན་མངའ་བདག་དཔལ་འཁོར་འཛིན་སྲས་ཡོད་རེད། མངའ་བདག་དཔལ་འཁོར་འཛིན་ལ་ཨ་ནི་སྲས་གཉིས། སྐྱིད་ལྡེ་ཉི་མ་མགོན་དང་ཨ་ནི་མངའ་བདག་ཁྲི་བཀྲ་ཤིས་བརྩེགས་པ་དཔལ། དེ་ནི་སྐྱིད་ལྡེ་ཉི་མ་མགོན་དེ་སྟོད་མངའ་རིས་སྐོར་གསུམ་ལ་དབང་བསྒྱུར་མཁན་ཆགས་རེད་བ། དེ་ནས་མངའ་བདག་ཁྲི་བཀྲ་ཤིས་བརྩེགས་པ་དཔལ་དེ་གྲོང་པ་ལྷ་རྩེ་ཞེས་དེང་སང་ལྷ་རྩེ་ལ་ཕེབས། དེ་ལ་མཁར་བཟུང་། ཁོ་ལ་སྲས་གསུམ་འཁྲུངས་ཀྱི་རེད། སྨད་ཀྱི་སྡེ་གསུམ་ཟེར། དཔལ་ལྡེ་འོད་ལྡེ་སྐྱིད་ལྡེ། བྱས་ཙང་དཔལ་ལྡེ་འོད་ལྡེ་སྐྱིད་ལྡེ་ནང་གསུམ་ཡོད་པའི་ནང་ལོགས་ནས་མ་མངའ་བདག་དཔལ་ལྡེ་གི་ཨ་ནི་དབང་བསྒྱུར་སའི་གི་མངའ་ཁོངས་དེ་ལ་ཨ་ནི་ལ་སྟོད་ཟེར་ཕལ་ཆེར་བཞག་ན་མི་འགྲིག་པ་མི་འདུག་བསམ་པ་འགྲོ་བ། འོ་འདི་བྱས་རྗེས་ག་རེ་ཟེར་ན་ད་འདི་ལ་སྟོད་ལབ་མཁན་འདི་གི་དེང་སང་གི་ག་རེ་ལབ་རེད། ཁྱབ་ཚད་དེ་འགྲོ་བ་བྱས་བྱས་རེད་བ། ད་ང་རང་གི་ད་ལྟ་ག་རེ་ཟེར་དགོས་བརྗོད་གཞི་དངོས་འདི་ཨ་ནི་འདི་ཡིན་དུས་ཙམ་པ་ད། འདི་རེད། ཐོག་མ་དེ་ག་རེ་ཟེར་ན། ལ་སྟོད་ལྷོ་པའི་གི་དཔོན་ཆེན་སྒང་ལ་མ་འགྲོ། དང་པོ་ག་རེ་ཟེར་ན་དཔོན་ཆེན་ལབ་མཁན་འདི་ལ་གོ་བ་རོབ་ཙམ་ཅིག་མ་ལོས་ན་ཡང་ཅིག་ཏག་ཏག་བསྡད་མེད་པ་སང་ངས་ས་སྐྱའི་དཔོན་ཆེན་འདི་སྒང་ལ་རོབ་ཙམ་ཞུ་རོགས། དཔོན་ཆེན་ལབ་མཁན་འདི་ག་རེ་ཟེར་ན་འདི་རེད། ཐོག་མ་དཔོན་ཆེན་ལབ་མཁན་འདི་བོད་ཀྱི་ཨ་ནི་ཉེ་གནས་ལབ་མཁན་འདི་ལ་ཨ་ནི་སྤྱི་མིང་བཏགས་བཞག་ཆོག་རེད་བཞག་བྱས་ཅིག་ག་རེ་ཟེར་ན་རྒྱ་བོད་ཡིག་ཚང་ཆེན་མོ་ལ་འདི་གསལ་གྱི་ཡོད་རེད། ད་ཉེ་གནས་ལབ་མཁན་འདི་ག་རེ་རེད་ལབ་དུས་ཙམ་པ་ཨ་ནི་ས་སྐྱའི་གདུང་རབས་ཆེན་མོ་དང་དེ་ཚོའི་ནང་ལ་ཉེ་གནས་ལབ་མཁན་འདི་འོག་ལ་མ་འདུག་བ་དེ། སྤྱི་གཉེར་ལབ་ཡ་དེ་དང་ཨ་ནི་འོག་ལ་ནང་གཉེར་ལབ་ཡ་དེ། གཙོ་བོ་དེ་ག་རེ་རེད་ཟེར་ན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་1244་ལོ་ལ་ཨ་ནི་གོ་དན་ཁཱན་གྱིས་ཕར་གདན་དྲངས་རྗེས་མ་ཕེབས་སྔོན་ལ་དཔལ་ལྡན་ས་སྐྱ་པའི་གི་ལས་བགོས་ང་ཚོ་མ་ལས་ཀ་དེ་བགོ་བཤའ་བརྒྱབ་བཞག་དུས་ཙམ་པ་ག་རེ་བྱས་ཟེར་ན། དེ་ནང་ལ་ད་དེ་ཚོ་གོ་དེ་དཀར་པོ་ཡག་པོ་ཞེ་དྲག་གསལ་མི་འདུག་འོ་དེ་ད་གང་དེ་དེ་ཞེ་དྲག་གསལ་མི་འདུག་རོ། འོ་དེ་ཅན་ཞིག་ག་རེ་ཟེར་ན། པཎ་ཆེན་ཤཱཀྱ་བཟང་པོ་དེ་ག་རེ་ཟེར་ན་དང་པོ་དེ་ང་ཚོས་དེ་བཞིན་གཉེར་པ་འགྲོ་ནང་གཉེར་ལ་བསྐོས་ཟེར་ཐོག་མ་དེ། དེའི་རྗེས་ལ་ད་པཎ་ཆེན་ཆགས་ཡ་དེ་ལ་ག་རེ་ཟེར་ན་དེའི་རྗེས་ལ་སེ་ཆེན་གོང་མ། སེ་ཆེན་གོང་མ་ལབ་ཡ་དེ་ཀུབ་ལའི་ཁཱན་འགྲོ། ཀུབ་ལའི་ཁཱན་གྱིས་ག་རེ་ཟེར་ན་བོད་ཆོལ་ཁ་གསུམ་གྱི་ཨ་ནི་ཁྲིམས་བདག་ཟེར་རེད། ཁྲིམས་བདག་ལབ་པ་ཡིན་ན་པཎ་ཆེན་གྱི་ཆབ་སྲིད་འཛིན་མཁན་གྱི་ཐོག་ལ་མི་སྣ་སུ་བཏང་རེད་ཟེར་ན་ཨ་ནི་ཕྱག་ན་འགྲོ་མགོན་ཕྱག་ན་ཡོད། འགྲོ་མགོན་ཕྱག་ན་དེ་བོད་ལ་ཡ་ཐོག་མར་བཏང་རེད། ཡིན་ནའི་འགྲོ་མགོན་ཕྱག་ན་དེ་བོད་ལ་བཏང་ཡས་ཀྱི་ལོ་ཚིགས་དེ་1265་ལོ་ལ་བཏང་རེད། ཡིན་ནའི་ལས་65་ལོ་ལ་བཏང་ཚར་བའི་རྗེས་ལོ་གསུམ་མ་གཏོགས་ཁོང་པ་དེ་བཞུགས་ཐུབ་ཡོད་མ་རེད། དེ་རྗེས་ལ་སྐུ་གྲོངས་རེད་བ། གྲོངས་ཚར་བའི་རྗེས་ལ་ག་རེ་བྱས་ཡོད་རེད་ཟེར་ན་གཞི་ནས་ཨ་ནི་ག་རེ་ཟེར་ན་འདིའི་ཚབ་ལ་ཨ་ནི་ས་སྐྱའི་པཎ་ཆེན་ག་རེ་ཟེར་བསྐོ་ཡ་དེ་དེའི་རྗེས་ལ་དར་ཡོད། ག་རེ་ཟེར་བླ་མ་འཕགས་པའི་གི་དུས་བྲིས་འདུག་དེ། དེ་ལ་ག་རེ་ཟེར་ན་སེ་ཆེན་རྒྱལ་པོ་གི་དེ་ག་རེ་ཟེར་ལུང་གིས་ཨ་ནི་ཟམ་ལུགས་ག་རེ་ཟེར་ན་གུན་ཝང་ལབ་འདུག་བ། འདི་ག་རེ་ཟེར་ན་ད་ལྟ་བར་ས་སྐྱའི་པཎ་ཆེན་25་26་ཅིག་ཡོད་རེད་བ། དེ་ཚོའི་ནང་ལོགས་ལ་འདིའི་གི་ཐམ་ཀ་གནང་ཡ་དེ་པཎ་ཆེན་ཤཱཀྱ་བཟང་པོ་ལ་མ་གཏོགས་སུ་གང་ལ་ཕལ་ཆེར་གནང་ཡོད་ས་མ་རེད། དེ་རེད་བ། དེའི་རྗེས་ཀྱི་རྡོག་རྡོག་ཞུ་བ་ཡིན་ན་ཨ་ནི་མཐའ་མ་དེ་པཎ་ཆེན་ཤཱཀྱ་བཟང་པོ་དེ་ཨ་ནི་ག་རེ་ཟེར་ན་དབུས་གཙང་གི་པཎ་ཆེན་དུ་བསྐོས་བྲིས་ཡོད་རེད་བ། ད་འགའ་ཤས་དབུས་གཙང་ལ་རེད། འགའ་ཤས་ཡིག་ཆ་དེ་འདྲ་བ་དེབ་ཐེར་དམར་པོ་དེ་ཚོ་ལ་བོད་ཆོལ་ཁ་གསུམ་ལ་དབང་བའི་གི་ཐམ་ཀ་བརྒྱུད་ནས་ཨ་ནི་པཎ་ཆེན་དུ་བསྐོས་ཟེར། བོད་ཆོལ་ཁ་གསུམ་དང་འགའ་ཤས་ག་རེ་ཟེར་ན་དབུས་གཙང་གི་ག་རེ་ཟེར་ན་པཎ་ཆེན་ཟེར། འདི་ལ་ག་རེ་ཟེར་ན་ཡང་དཔྱད་པ་ཅིག་བྱས་འདུག་རེད་བ། དེ་ངས་དམིགས་བསལ་ཐག་ཐག་ཞེ་དྲག་བྱེད་ཐུབ་ས་མ་རེད། འོ་དེ་བྱས་རྗེས་གང་ལྟར་ག་རེ་ཡིན་ན་པཎ་ཆེན་ལ་བསྐོ་སྟངས་འདི་འོ་དེ་འདྲ་ཞིག་ནས་བསྐོས་པ་རེད། ད་དེ་ནས་པཎ་ཆེན་ལ་བསྐོས་པའི་ལོ་འདི་ལ་དེ་གནད་འགག་ཆེན་པོ་རེད། བོད་ལ་ག་རེ་ཟེར་ན་རྒྱ་མོ་གསུམ་བཙུགས་ཡོད་རེད་བ། རྒྱ་མོ་དང་པོ་འདི་2260་ཐམ་པའི་ལོ་ལ་མ་ནས་མ་ཀུབ་ལའི་ཁཱན་གྱིས་ཁོ་རང་ག་རེ་ཟེར་བ་ད་ཕོ་ཉ་ཐེ་མན་ལབ་དེ་བཏང་རྗེས་རྒྱ་མོ་དང་པོ་དེ་བཙུགས་པ་རེད། དེ་ལ་ང་ཚོས་དུས་རྒྱུན་བོད་པའི་ལོ་རྒྱུས་ནང་ལ་རྒྱ་མོ་ག་ཚོད་རེད། རྒྱ་མོ་27་ལབ་ཡི་འདུག་བ། རྒྱ་མོ་27་ལབ་ཡི་དེ་མདོ་སྨད་ལ་རྒྱ་མོ་བདུན་དང་རྒྱ་མོ་བདུན་དང་ཨ་ནི་མདོ་སྟོད་ལ་རྒྱ་མོ་དགུ་ཡིན་བསམ་སོང་གཅིག་བྱས། ཨ་ནི་དབུས་གཙང་ལ་ག་རེ་ཟེར་ན་རྒྱ་མོ་11་བྱས་རྗེས་རྒྱ་མོ་27། ཡིན་ན་རྒྱ་མོ་དེ་ག་རེ་བཙུགས་ཡོད་མ་རེད་ཟེར་ན་རྒྱ་མོ་དང་པོའི་སྐབས་སུ་ཐེ་མན་གྱི་སྐབས་སུ་ས་སྐྱ་མན་ལ་མ་གཏོགས་ས་སྐྱ་ཡན་ལ་རྒྱ་མོ་བཙུགས་ཡོད་མ་རེད། དེའི་རྒྱ་བོད་ཡིག་ཚང་ཆེན་མོའི་ནང་ལོགས་ལ་གསལ་པོ་གསལ་རྐྱང་ཡོད་རེད། དེ་བྱེད་དུས་ད་ཡིན་ནའི་ལ་ག་རེ་ཟེར་ན། དེའི་རྗེས་ལ་ག་རེ་ཟེར་ན་1268་ལོ་ལ་ལོ་བརྒྱད་ཀྱི་རྗེས་ལ་རྒྱ་མོ་གཉིས་པ་དེ་གཅིག་བྱས་རེད། རྒྱ་མོ་གཉིས་པའི་གི་སྐབས་སུ་ག་རེ་བྱས་ཡོད་རེད་ཟེར་ན། དེ་གི་ག་ས་སྐྱ་གི་སྒང་ལ་ཡོད་བཞག་ཀྱོག་གི་མངའ་རིས་དང་བཅས་པ་ཆ་ཚང་ལ་ག་རེ་ཟེར་ན་རྒྱ་མོ་བཙུགས་རེད། ད་འདི་ག་རེ་རེད་ཟེར་ན་ལ་སྟོད་ལྷོ་པ་དང་བྱང་པའི་གི་ཨ་ནི་ཁྲི་སྐོར་བཟོ་ཡ་དང་ཚང་མ་ལ་ད་འདི་ག་རེ་ཟེར་དཔྱད་གཞི་ཆེན་པོ་ཆགས་བསྡད་རེད། དཔེ་ཆ་བཞག་ན་འདི་ནང་ལོགས་འདི་ཟེར་གྱི་འདུག་བ། གཙང་ཕྱོགས་ནས་ཨ་དཀོན་དང་མི་གླིང་ལབ་ཡི་འདུག་བ། འདི་གཙང་ཕྱོགས་ལ་རྒྱ་མོ་བདུན་ངན་ལ་རྡོག་རྡོག་ཤན་རྒྱ་མོ་ལབ་མཁན་དེ་ག་རེ་ཟེར་ན་སྐབས་དེ་དུས་མི་སྣ་ཞིབ་བཤེར་བྱས་རེད། མི་གྲངས་ཚད་བཟོ་ཡ་དེ། དེའི་སྐབས་སུ་གཙང་ཕྱོགས་ནས་ཨ་དཀོན་མི་གླིང་ཡིན་བྱས། དབུས་ཕྱོགས་ནས་མ་སི་ཏུ་ཨ་སྐྱིད་བྱས་རེད་བ། ཨ་ནི་རྩ་བའི་གི་ཨ་ནི་དུས་ཆེན་བརྩིས་པ་དེ་རྒྱ་ཆེན་འཛིན་ལུགས་འདི་ཡིན་ནོ་ཟེར་བ། འདི་ག་རེ་ཟེར་ན་རྒྱ་ཆེན་བརྩི་སྟངས་རེད། ཡིན་ནའི་ག་རེ་ཟེར་ན་གཙང་ས་སྐྱ་གི་སྒང་ལ་རྒྱ་མོ་དེ་ཚང་མ་རྒྱ་མོ་ཆུང་རྐྱང་རྐྱང་མ་རེད། རྒྱ་ཆེན་བཅད་ཡོད་མ་རེད། ཚང་མ་རྒྱ་མོ་ཆུང་བ་རྐྱང་རྐྱང་རེད་བཞག་ཡོད་རེད་བ། དེ་ཡང་ག་རེ་ཟེར་ན་གཙང་ཕྱོགས་ཀྱི་ཨ་ནི་འདི་ལ་མངའ་རིས་དང་བཅས་པ། གཙང་ཕྱོགས་ཀྱི་མི་སྡེ་མངའ་རིས་དང་བཅས་པ་ལ་འདུག་བ། དེ་རྒྱ་ཆེན་བཞི་བཞི་འཛིན་ལབ་ཡ་དེ་ག་རེ་ཟེར་ན་བཞི་དེ་ག་རེ་ཟེར་ན་སྔོན་མ་ཐེ་མན་གྱི་སྐབས་སུ་རྒྱ་མོ་ཅིག་ད་ལྟ་བརྩིས་ཡོད་རེད་བ། དེ་རྒྱ་མོ་དེ་རང་འཇགས་རེད། གཙང་གི་རྒྱ་མོ་བཞི་ཡོད་དེ་རང་འཇགས་རེད་བ། ད་འདིའི་སྒང་ལ་ག་རེ་ཟེར་ན་ཨ་ནི་རྒྱ་མོ་དེ་ལ་རྒྱ་མོ་འཛིན། རྒྱ་མོ་རེ་ལ་ག་རེ་ཟེར་ན་ཨ་ནི་སྒོ་རྒྱག་རྒྱག་སྒོ་ལབ་ན་གཙོ་བོ་དེ་དག་ཆ་ནོར་ཟེར་ག་ཅིག་སྒོ་ལབ་ཡ་དེ་ང་ཚོ་སྒོ་ཚང་མེད་ན་ཟེར། སྒོ་ཚང་ཡང་མིན་ན་ག་རེ་ཡིན་ན་མི་རེར་སྒོ་ཡིན་ན་ཡང་མིན་ན་ག་རེ་ཟེར་ན་སྒོ་རེ་ལ་སྒོ་ཡིན་འདི་ཞེ་དྲག་ཧ་གོ་མ་སོང་རེད་བ། དེའི་རྗེས་ན་དེ་ལ་ལྷོ་བྱང་མངའ་རིས་དང་བཅས་པའི་ཨ་ནི་དཔལ་ལྡན་ས་སྐྱར་རྒྱ་ཆེན་གཅིག་དང་ནི་ཟེར་བ། འོ་དེ་འདྲ་བྱས་བྱས་ག་རེ་ཟེར་ན་ད་དེ་ལ་མ་གསལ་ཡོང་གི་འདུག་བ། དེ་རྡོག་རྡོག་ཞུ་བ་ཡིན་ན། ཨ་ནི་ག་རེ་ཟེར་68་ནས་བྱས་རྗེས་ཨ་ནི་ས་སྐྱའི་སྒང་ལ་ཡོད་བཞག་ཀྱོག་གི་ལ་སྟོད་ལྷོ་པ་དང་བྱང་པ་མངའ་རིས་དང་འདིའི་གཡས་གཡོན་དེ་ལ་ཨ་ནི་རྒྱ་མོ་བཟོས། དེ་ནས་བྱས་རྗེས་ཕལ་ཆེར་ཁྲི་སྐོར་བགོ་བཤའ་རྒྱག་འདི་སྒང་ལ་ཁྲི་སྐོར་བགོ་བཤའ་རྒྱག་ཕལ་ཆེར་འདི་ནས་འགོ་བཙུགས་མེད་ན་བསམ་པ་དྲན་རོགས། འོ་འདི་གཅིག་ད་དེ་ནི་ག་རེ་ཟེར་ན་དེ་རིང་ངའི་བརྗོད་གཞི་དངོས་འདྲ་བོ་འདི་འདི་རེད། ལ་སྟོད་ལྷོ་པ་བ་ནི་ས་སྐྱའི་པཎ་ཆེན་ག་རེ་བྱུང་ནས། སྤྱིར་བཏང་གི་ག་རེ་ཟེར་བ། ལ་སྟོད་ལྷོ་པ་ས་སྐྱའི་པཎ་ཆེན་བྱེད་མཁན་འདི་པཎ་ཆེན་གྱི་རིམ་པའི་དབང་དུ་བྱས་ན་བརྒྱད་ཡོད་རེད། ཡིན་ནའི་མིའི་ག་རེ་ཟེར་ན་པཎ་ཆེན་ཁོ་རང་དབང་དུ་བྱས་ན་དྲུག་ཙམ་མ་གཏོགས། དང་པོ་འདི་སྒང་དཀར་བ་རིན་ཆེན་དཔལ་བཟང་རེད་དེ། སྒང་དཀར་ལབ་མཁན་འདི་ལ་སྟོད་ལྷོ་པའི་གི་ད་སྲིད་འཛིན་ཆགས་ས་འདྲ་བོ་གཙོ་བོ་འདི་ལྷོ་བདག་ཡང་ལབ་རེད། ཁྲི་དཔོན་ཡང་ལབ་རེད་བ། དེའི་བཞུགས་ས་གཙོ་བོ་འདི་ཨ་ནི་སྒང་དཀར་ལབ་དེ་རེད། སྒང་དཀར་ལབ་མཁན་འདི་སྤྱིར་བཏང་གི་བཞུགས་ས་མི་འདྲ་བ་གསུམ་དུ་གྱུར་བ་དང་། དང་པོ་སྒང་དཀར་ལབ་བྱས། དེའི་རྗེས་ལ་ད་ལྟ་དོན་ཡོད་དཔལ། ཁྲི་དཔོན་དོན་ཡོད་དཔལ་གྱི་སྐབས་སུ་ཨ་ནི་རིན་ཆེན་སྤོ་ལབ་དེ་ལ་ཕར་འགྱུར་བ་ཐེབས་འགྲོ་རེད། དེའི་རྗེས་ལ་སི་ཏུ་ཆོས་ཀྱི་རིན་ཆེན་སྐབས་སུ་ཨ་ནི་དེ་འདྲ་ང་ཚོས་ཤེལ་དཀར་རྫོང་ཡོད་ཟེར་ལ་ཚུར་ག་རེ་ཟེར་ན་འགྱུར་བ་ཐེབས་རྗེས་ལ་སྟོད་ལྷོ་པའི་གི་ལྷོ་སྟག་དེ་ཚོས་ཀྱི་ཨ་ནི་རྫོང་གཞིས་དེ་ཨ་ནི་ས་གནས་མི་འདྲ་བ་གསུམ་རེད། དེ་ད་ལྟ་ག་རེ་ཟེར་ན་རྫོང་གཞིས་དང་པོ་དེ་རེད། གངས་དཀར་རིན་ཆེན་དཔལ་བཟང་རེད། ད་འདི་ག་རེ་ཟེར་ན་ལ་སྟོད་ལྷོ་པའི་གི་ཁྲི་དཔོན་ཡིན་ན་ཁྲི་དཔོན་དང་པོ་དེ་ཆགས་འགྲོ་ཡི་རེད། འདི་རིན་ཆེན་དཔལ་བཟང་ལབ་མཁན་དེ་ཨ་ནི་དཔལ་ལྡན་ས་སྐྱ་པའི་གི་དཔོན་ཆེན་ག་རེ་ཆགས་འདུག་དཔོན་ཆེན་བཞི་པ་དེ་རེད། ངས་ཕར་ཕྱོགས་བྲིས་རྒྱུ་དེ་དཔོན་ཆེན་གྱི་ཨང་རིམ་དེ་རེད། གཉིས་པ་དེ་ལ་སྟོད་ན་སྟོན་པ་པཎ་ཆེན་དགོན་ཞེས་ལབ་དེ། ལ་སྟོད་ན་སྟོན་པ་ལབ་དེ་ནས་ལུམ་ལབ་དེ་ག་རེ་ཟེར་ན་དེང་སང་རྒྱ་མི་གིས་ས་ཆ་བགོ་བཤའ་རྒྱག་སྟངས་བྱས་པ་ཡིན་པ་ཡིན་ན་གཉའ་ལམ་རྫོང་དང་དིང་རི་རྫོང་ལབ་ཡི་འདུག་བ། ལ་སྟོད་ལྷོ་པ་ལ་དེང་སང་ལ་སྟོད་ལྷོ་པའི་གི་ས་ཆ་གཙོ་བོ་དེ་ག་རེ་ལ་སྟོད་ལྷོ་པ་འདུག་ཡས་དེ་གཉའ་ལམ་རྫོང་དང་དིང་རི་རྫོང་གཉིས་དེ་རེད་བ། དེ་གཉིས་ཀྱི་ས་མཚམས་དེ་ག་རེ་ཁེལ་འགྲོ་ཟེར་ན་ནས་ལུམ་ལབ་མཁན་དེ་ཁེལ་འགྲོ་རེད། འོ་དེ། ད་ལྟ་ཡིན་ན་གཉའ་ལམ་རྫོང་ཁོངས་གཏོགས་ལ་རེད། ད་པཎ་ཆེན་ཀུན་ཤེས་ལབ་དེ་པཎ་ཆེན་ཀུན་དགའ་གཞོན་ནུ་ལབ་མཁན་འདི་ལ་སྟོད་ལྷོ་པའི་གི་དཔོན་འདི་མ་རེད། ག་རེ་ཟེར་བ། ལྷོ་སྟག་དང་ཁྲི་དཔོན་དེ་འདྲ་གས་མ་རེད། ཁོང་འདྲ་བོ་ཡིན་ན་ག་རེ་རེད་ཟེར་ན་འགོ་དཔོན་རེད། ལ་སྟོད་ལྷོ་པའི་རྒྱ་མདའ་ཤེལ་དཀར་ཆོས་འབྱུང་གཟིགས་མྱོང་ཡོད་པ་ན་དེའི་ནང་ལོགས་ལ་སྤྱི་དཔོན་དང་འགོ་དཔོན་ཟེར་ཐོན་གི་རེད། སྤྱི་དཔོན་འདི་གངས་དཀར་ནང་པ་ཁྲི་ཚང་ཟེར་བྱས་རྗེས་འདི་ག་རེ་ཟེར་ན་ཁྲི་དཔོན་དེ་རེད། འགོ་དཔོན་ལབ་དེ་ས་ག་དང་ག་ནོར་དགོས་ས་དགོས་ས་ང་ཚོ་སྤྱི་དང་སྒོས་སྐད་ཆ་བཤད་རེད། སྒོས་ལབ་ན་བྱེ་བྲག་ལབ་ཡི་དེ་རེད་བ། བྱས་ཙང་སྤྱི་དཔོན་གྱི་འོག་ལ་ཡོད་ཀྱི་དཔོན་པོ་ཆུང་ཆུང་དེ་ཚོ་ལ་ཨ་ནི་འགོ་དཔོན་ལབ་ཡིན་པ་སོང་ཙང་ཀུན་དགའ་གཞོན་ནུ་དེ་ཡིན་པ་ཡིན་ན་ཨ་ནི་འགོ་དཔོན་ཆགས་བསྡད་རེད། ད་པཎ་ཆེན་གཞོན་དབང་། ད་པཎ་ཆེན་གཞོན་ནུ་དབང་ཕྱུག་དེ་ཡིན་པ་ཡིན་ན་ཨ་ནི་ག་ལབ་རེད། དཔལ་ལྡན་ས་སྐྱ་པའི་གི་པཎ་ཆེན་ཚར་གཉིས་བཞུགས་ཡོད་རེད། པཎ་ཆེན་བདུན་པ་དང་པཎ་ཆེན་བཅུ་པ་དེ་གནང་ཡོད་རེད་བ། ད་ཁོང་གིས་མཛད་རྗེས་ཆེན་པོ་བཞག་དེ་ཡང་ད་ངས་རྗེས་ལ་ཞུ་ཆོག་རེད་བ། ཨ་ནི་པཎ་ཆེན་འོད་ཟེར་སེང་གེ། པཎ་ཆེན་ཀུན་ནི་པཎ་ཆེན་འོད་ཟེར་སེང་གེ་དེ་པཎ་ཆེན་གཞོན་དབང་གི་སྲས་རེད། ད་ག་ནང་བཞིན་པཎ་ཆེན་འོད་ཟེར་སེང་གེ་ཁོ་རང་འདྲ་བོ་ཡིན་པ་ཡིན་ན། ག་རེ་ཟེར་ཡང་བསྐྱར་དཔལ་ལྡན་ས་སྐྱ་པའི་གི་ཨ་ནི་པཎ་ཆེན་ཚར་གཉིས་གནང་ཡོད་རེད། དེ་རྗེས་ལ་པཎ་ཆེན་ཀུན་རིང་། པཎ་ཆེན་ཀུན་རིང་ལབ་འདི་ཡང་བསྐྱར་ལ་སྟོད་ལྷོ་པའི་གི་ལྷོ་སྟག་གས་མ་རེད། འདི་ལ་སྟོད་ལྷོ་པ་ཆུ་རུག་ལབ་ཡ་ཅིག་རེད། ཆུ་རུག་ལབ་ཡ་ཅིག་ཆུ་རུག་ལབ་ཡ་དེ་ནི་གཞུང་བཞག་རྒྱུ་ཡང་བསྐྱར་འགོ་དཔོན་ཅིག་རེད། དེ་རྗེས་ག་རེ་ཟེར་དེ་རྗེས་ལ་པཎ་ཆེན་གྲགས་དབང་ཨ་མོ་ག་གྲགས་དབང་ཨ་མོ་ག་ལབ་མཁན་དེ་སྤྱིར་བཏང་གི་ཐོག་མ་ད་དེ་བན་གཟུགས་ལབ་ན་ག་རེ་རེད། གཙོ་བོ་དེ་ཡིན་ས་རེད། ག་རེ་ཟེར་བ། སེར་མོ་བ་ཡིན་ས་རེད། རྗེས་ལ་ཕལ་ཆེར་སྐྱ་བབས་ཡིན་ས་རེད། དེ་ཡིན་པ་ཡིན་ན་ཨ་ནི་ལ་སྟོད་ལྷོ་པའི་གི་ལྷོ་སྟག་གི་ག་རེ་ཟེར་ན་རྒྱུད་པ་སྤུན་ཀྱག་དེ་འདྲ་རེད། འོ་དེ་འདྲ་བྱས་ཀྱི་ག་རེ་རྡོག་རྡོག་ཞུས་ན་ལ་སྟོད་ལྷོ་པའི་གི་ཨ་ནི་པཎ་ཆེན་དྲུག་ཡོད་པའི་ནང་ལོགས་ནས་མ་ཨ་ནི་པཎ་ཆེན་གསུམ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ལ་སྟོད་ལྷོ་པའི་གི་ལྷོ་སྟག་ཡང་མིན་ན་ཁྲི་དཔོན་མ་ཡིན་པ་ཆགས་ཏེ། གཞན་ཚང་མ་དེ་ལ་སྟོད་ལྷོ་པའི་གི་ཨ་ནི་པཎ་ཆེན་ཡིན་པ་གང་ལ་སྟོད་ལྷོ་པའི་གི་ལྷོ་སྟག་ཡིན་པ་གང་ཞིག་ལ་ཨ་ནི་ས་སྐྱའི་པཎ་ཆེན་ཆགས་པ་དེ་འདྲ་ཆགས་བསྡད་ཡོད་རེད། ད་དེ་ནས་ག་རེ་ཟེར་ན་འདི་གཅིག་ཞུ་འདོད་བྱུང་སོང་བ། ག་རེ་ཟེར་བ། ད་ལྟ་སྒང་ལ་ལ་སྟོད་ལྷོ་པའི་གི་ཨ་ནི་ཁྲི་དཔོན་གཞོན་ནུ་དབང་ཕྱུག་གཞོན་ནུ་དབང་ཕྱུག་དེ་ག་རེ་ཟེར་ན། མཛད་རྗེས་ཆེན་པོ་ཞིག་བཞག་ཡོད་རེད། ད་མཛད་རྗེས་ཆེན་པོ་དེ་ག་རེ་ཟེར་ན་རྒྱ་བོད་ཡིག་ཚང་ཆེན་མོ་ནང་ལོགས་ལ་པཎ་ཆེན་གཞོན་དབང་དང་དེའི་སྐབས་ད་ག་རེ་ཟེར་ན་ཨ་ནི་ཆེ་གསལ་ཆེན་མོ། ཆེ་གསལ་ཆེན་མོ་དེ་དག་ཆ་དེ་ཙམ་མ་འགྲོ་བ་འདུག་ར་བ། དབུས་གཙང་གི་ག་རེ་རེད། ཨ་ནི་ཁྲིམས་ཀྱི་ཞིབ་ཆ་ཆེ་བ་ཆ་ཚང་ཆེ་རེད་ལབ་དེ། ཁྲིམས་ཀྱི་ཞིབ་ཆ་ཆེ་བ་ལབ་མཁན་དེ་ལ་གོ་རྒྱུ་ཡོད་རེད། ག་རེ་ཟེར་ན་སྤྱིར་བཏང་གི་ག་རེ་ཟེར་ན་དབུས་གཙང་ལ་ས་མི་དུས་ཚིགས་བྱེད་ཡས་དེ་དེ་མའི་སྐབས་སུ་ངས་ལབ་སོང་། རྒྱ་མོ་དང་པོའི་སྐབས་སུ་འགོ་བཙུགས་རེད། འདི་ལས་ཞིབ་ཚགས་པ་དེ་རྒྱ་མོ་གཉིས་པའི་སྐབས་སུ། ད་ལྟ་རྒྱ་མོ་གཉིས་པའི་སྐབས་སུ་པཎ་ཆེན་འདི་དེ་གྱི་གོང་ལ་ཞུས་པ་ནང་བཞིན་པཎ་ཆེན་ད་ལྟ་ག་ཚོད་ཤཱཀྱ་བཟང་པོ་འདི་སྐབས་སུ་བྱས་རེད་བ། ད་རྒྱ་མོ་གསུམ་པའི་སྐབས་སུ་འདི་ལས་ཞིབ་ཚགས་བཏང་རེད་ད། ཞིབ་ཚགས་དང་དུས་རྒྱུན་ང་ཚོས་ག་རེ་རེད། ཁྲི་སྐོར་གཅིག་ལ་ཨ་ནི་ང་གྲངས་བཤེར་རྩིས་སྟངས་བྱེད་རོགས། ཁྲི་སྐོར་གཅིག་ལ་ག་རེ་ཟེར་ན་མི་ག་ཚོད་ཚང་དགོས་རེད། ཁྱིམ་ཚང་དུད་ཚང་གཅིག་ལ་མི་ག་ཚོད་ཚང་དགོས་རེད་ལབ་བྱེད་རོགས། ད་འདི་ཁྲིམས་ཀྱི་ཞིབ་ཆ་ཚང་མ་བྱེད་མཁན་དེ་ཨ་ནི་གཞོན་ནུ་དབང་ཕྱུག་ཆགས་བསྡད་རོགས། འོ་དེ་ལབ་དགོས། དེའི་རྗེས་སུ་ད་རང་ཆེ་གསལ་ཆེན་མོ་རོགས། ད་ཆེ་གསལ་ཆེན་མོ་ད་ཆེ་གསལ་ལབ་དེ་ལ་དག་ཆ་མ་འདྲ་བ་མ་འདྲ་བ་འདུག་ཟེར་བ། འོ་དེ་འདྲའི་ཁྲིམས་ཀྱི་ཞིབ་ཆ་ཆེ་བ་ཕལ་ཆེ་བ་བྱས་ཟེར། ཤེལ་དཀར་ཆོས་འབྱུང་ནང་ལོགས་ད་རང་རེད་རོགས། དབུས་གཙང་གི་ཨ་ནི་ས་རིས་ག་རེ་ཟེར་ན་རྣམ་དབྱེ་ལ་སོགས་པ་གྱི་སོ་སོ་ཆེ་བ་དང་ཨ་ནི་ཁྲིམས་ཀྱི་ཞིབ་ཆ་ཨ་ནི་ཤིན་ཏུ་ཆེ་བ་ཕལ་ཆེ་བ་དེ་སྒྲུབ་པར་མཛད་ལབ་ཀྱི་འདུག་བ། ད་ཁྲིམས་ཀྱི་ཞིབ་ཆ་ཕལ་ཆེ་བ་དེ་ག་རེ་མཛད་ཡོད་རེད་ཟེར་ན། འདིར་མཛད་མཁན་དེ་རེད་ད། ག་རེ་ཟེར་བ་མཛད་མཁན་དེ་གང་ཟག་གཙོ་བོ་སུ་ཟེར་ཟེར་ན་སྐབས་ད་འདི་རྒྱ་མོ་གསུམ་པའི་སྐབས་སུ་རེད་བ། འདིར་ཧོར་རྒྱལ་པོ་ཐོད་རྒལ་ཏེ་མུར། སྐབས་དེ་དུས་ག་རེ་རེད་ཟེར་ན་བཀའ་གནང་མཁན་འདྲ་བོ་འདི་ཧོར་རྒྱལ་པོ་ཐོད་རྒལ་ཏེ་མུར་ལབ་ན་སུ་རེད་ཟེར་ན་འདི་ཆགས་བསྡད་ཡོད་ས་རེད། ཀུབ་ལའི་ཁཱན་གྱི་ཨ་ནི་སྲས། སེ་ཆེན་རྒྱལ་པོའི་གི་སྲས་ཆགས་བསྡད་ཡོད་ས་རེད། རྒྱལ་སར་ཕེབས་ནས་ཨ་ནི་ཐོ་ཤུ་ཨ་ནུ་ཁཱན། ད་ཐོ་ཤུ་ཨ་ནུ་ཁཱན་ལབ་ཡས་འདི་ག་རེ་རེད་ཟེར་ན་རྒྱ་མོ་གསུམ་པའི་སྐབས་སུ་ཨ་ནི། ག་ས་ཡོན་རྒྱལ་རབས་ཀྱིས་བཏང་བཞག་ཆོག་ཅིག་ག་རེ་ཟེར་ན་འདི་རེད། ཕོ་ཉ་འདི་རེད། བྱ་བ་དང་ཨ་ནི་གེ་ལྕགས་ཏེ་ཕིང་ཅང་ལ་མངགས་ནས་ཨ་ནི་དབུས་གཙང་གི་དཔོན་ཆེན་གཞོན་དབང་བསྐྱར་མའི་དུས་ལ་འདུག་སྟེ། སྐབས་དེ་དུས་ག་རེ་ཟེར་ན། ས་མི་དུས་ཚིགས་ཚང་མ་ཞིབ་ཚགས་པོ་བྱས་ཏེ་ག་རེ་རེད་ཟེར་ན། དཔོན་ཆེན་གཞོན་དབང་འདི་ས་སྐྱའི་དཔོན་ཆེན་བསྐྱར་མ་བསྡད་དུས་ཙམ་མ་རེད། དང་པོ་བསྡད་དུས་ཙམ་མ་རེད། གཉིས་པ་བསྡད་དུས་ཙམ་མ་རེད་ཟེར་བ། བསྐྱར་མའི་དུས་ཨ་ནི་མི་རྩིས་དང་དུས་གྲངས་ཧོར་དུས་བཅས་པ་ནི་དེ་ལྟར་སྣང་ངོ་ཟེར་བ། ད་འདི་ཆ་ཚང་འདི་འདི་ན་ཡོད་རེད་བ། འདི་ཚང་མ་འདི་ག་ལ་འོ་རེད། ང་ཚོ་དུས་རྒྱུན་གསལ་དེ་རོ་བ་རྐྱང་ཚང་མ་ལབ་པ་འདིའི་ནང་ལོགས་ལ་ག་རེ་རེད་ཟེར་ན། ཨ་ནི་ང་ཚོས་ཁྲི་སྐོར་གཅིག་ལ་ཨ་ནི་ག་ཚོད་ཚང་དགོས་རེད། ཁྱིམ་ཚང་རེ་རེ་དུད་ཚང་རེ་རེ་ལ་མི་ག་ཚོད་དགོས་རེད་པས། དེ་འདྲ་དེ་འདྲ་རྩིས་ཚེ་ང་ཚོས་ད་ཁྲི་སྐོར་རྩིས་སྟངས་བྱེད་པ། འོ་དེ་ཁྲིམས་ཀྱི་ཞིབ་ཚགས་པོ་བཟོས་ཚང་མ་འདི་ཨ་ནི་དཔོན་ཆེན་ག་ ག་རེ་ཟེར་ཞུས་དབང་གི་སྐབས་སུ་ད་འདི་ག་རེ་རེད་ཟེར་ན་ཨ་ནི་ལ་སྟོད་ལྷོ་པའི་གི་ས་སྐྱ་པའི་ནི་དཔོན་ཆེན་གནང་མྱོང་མཁན་གྱི་ཨ་ནི་ག་རེ་ཟེར་ན་དཔོན་ཆེན་དྲུག་ཡོད་པའི་ནང་ལོགས་ནས་ནི་མཛད་རྗེས་ཆེ་ཤོས་འདི་ཨ་ནི་དཔོན་ཆེན་གཞན་དབང་ཆགས་བསྡད་རེད་བ། ད་འདི་མ་གཏོགས་ངས་ག་རེ་ཟེར་ན་མཛད་པ་གཞན་པ་ཚང་མ་དམིགས་བསལ་ཞེ་དྲག་ཞེ་དྲག་བཀོད་མེད་རེད་བ། དུས་ཚོད་ཞེ་དྲག་འདང་གི་མ་རེད་བསམ་སོང་བ། འོ་འདི་བྱས་བྱས་ག་རེ་ཟེར་ན་ནི་ཕལ་ཆེར་ད་རང་མཚམས་བཞག་ཡིན་རེད་བ། འོ་ཐུགས་རྗེ་ཆེ།